བི་ཌི་ཡོ་དེ་རི་ཀོཌ་བྱེད་གནང་གི་ཡོད། ལགས་སོ། ཨ་ནི་ད་ང་ཚོ་ད་ལྟ་ད་ངོ་སྤྲོད་འདྲ་ཅིག་ཆགས་ཚར་སོང་། ད་དེ་ནས་ད་རྒན་ལགས་རྣམ་པ་རེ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 ་གིས་ང་ཚོ་ལ་ངོ་སྤྲོད་ཆུང་ཆུང་ཞིག་གནང་ཐུབ་ན། ད་དང་པོ་རྒན་ལགས་བློ་བཟང་བྱམས་པ་ནས་འགོ་ཚུགས་ཀྱི། དེ་འདྲ་ཅིག་སོ་སོའི་མཚན་བྱས་ཨ་ནི་དགོན་པ་ག་བ་ནས་ཡིན་མིན་ཨ་ནི་དེ་ག་ལ་སློབ་ཚན་ག་རེ་བསླབ་ཀྱི་ཡོད་མེད་བ་དེ་ག་ཅིག་གསུང་རོགས་གྱིས། ཡ་རྒན་ལགས། རྒན་ལགས། ལགས་སོ་རྒན་ལགས། ཀརྨ་ངེས་དོན་ནས་རྒན་ལགས། རྒན་ལགས་ཀརྨ་ངེས་དོན་ལགས་ཞུས་ཡོད་ན། ལགས་སོ་ལགས་སོ། ལགས་སོ། ལགས་སོ་བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་ནས་ང་རང་བྱས་ན་ད་ལྟ་འབོ་དཀར་བཤད་གྲྭ་ངེས་དོན་ག་རེ་ཟེར་འབོ་དཀར་བཤད་གྲྭ་འོད་འབར་འཆི་མེད་གླིང་ནས་ཡིན། དེ་ནས་ང་རང་ད་ལྟ་བསླབ་པ་སློབ་གཉེར་རྒྱག་བཞིན་པ་དེ་དེ་ནས་ད་སྔགས་རིམ་དེ་འདྲས་ཅིག་ཡིན། དེ་ནས་དམིགས་བསལ་ཞུ་ཡས་ཅིག་མི་འདུག་ལགས་སོ། ནི་རྒན་ལགས་ལེགས་བཤད་རྒྱ་མཚོ་ལགས། འོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་རང་འབོ་དཀར་འོད་འབར་འཆི་མེད་གླིང་ནས་ཡིན། ལགས་སོ། སློབ་གྲྭ་མིང་ལ་རྒྱ་ནག་སློབ་གྲྭ་འབོ་དཀར་རྒྱ་ནག་སློབ་གྲྭ། དེ་ནས་འཛིན་གྲྭ་སྐད་ཡིག་འཛིན་གྲྭ་དེ་འཛིན་གྲྭ་གསུམ་པ་བཞི་པ་དེ་འདྲས་ཁྲིད་ཡོད། ལགས་སོ། རྒན་ཡེ་ཤེས་ལྷ་མོ་ལགས། ཚང་མ། ང་བཙུན་མོ་བྱང་ཆུབ་ཆོས་གླིང་ནས་ཡིན། དགོན་པ་བཙུན་མོ་བྱང་ཆུབ་ཆོས་གླིང་ནས་ཡིན། ས། ང་དམིགས་བསལ་གྱི་གཞི་རིམ་སློབ་གྲྭའི་དགེ་རྒན་ཞིག་མ་ཡིན། དགོན་པ་ཨ་ནི་དགོན་པ་དེ་དཔེ་ཆ་ཁྲིད་ཡོད། དཔེ་ཁྲིད་བྱེད་ཀྱི། ས། ལགས་སོ། ཨ་ནི་རྒན་ལགས་ཀྱི་ཕྱག་རོགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ཚེ་རིང་ཡིན། ང་སྤྱིར་བཏང་ག་ཅིག་གི་འདི་དཔེ་ཆ་ཁྲིད་ཡིན་འདི་ལྟ་མ་རེད། ད་ལྟ་ད་འདི་འདི་བུ་ཕྲུག་འགྲོ་འདི་རང་དོན་བྱེད་པ་འདི་འདི་ཡིན། ལགས་སོ། རྒན་བཟང་མོ་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་དཔལ་སྤུངས་རིགས་ལམ་དགེ་བཤེས་དཔལ་སྤུངས་ཤེས་རབ་གླིང་ནས་ཡིན། ཨིན་ཇི་དགེ་རྒན་ཅིག་ཡིན། ལགས་སོ། ལགས་སོ། བྱས་ན་ཨ་ནི་རྒན་ཐོ་ཡེ་ལགས། ཨོ། ངའི་སྐད་གོ་གི་ཡོད་ན། གོ་གི་འདུག་རྒན་ལགས། ཨོ། ཨ་ནི་བཀྲ་ཤིས་བདེ་ལེགས། དེ་ནས་རྩེད་མོ་དེ་ལ་ཞུ་བ་དང་སྦྲགས། དེ་ངའི་དགོན་པའི་དེ་འབོ་དཀར་བཤད་གྲྭ་ནི་ཡིན། སྤྱིར་བཏང་ངས་དེ་རིང་གི་དགེ་རྒན་གྱི་ཟབ་སྦྱོང་ཅིག་ཡིན་པ་ནི་གོ་རྟོགས་བྱུང་སྟེ་བྱས་ཙང་ནི་དེ་མཉམ་ཞུགས་བྱས་པ་ཡིན། ཨ་ལེ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་རྒན་ལགས། རྒན་ལགས་བཀྲ་ཤིས་དོན་ལྡན་ལགས། ཨོ་ལགས་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ང་ཡང་འབོ་དཀར་བཤད་གྲྭ་རང་ཡིན། སྤྱིར་བཏང་གི་ང་རང་དགེ་རྒན་ཟབ་སྦྱོང་ཚོ་འགྲོ་ཡ་དཔེ་དགའ་བོ་ཡོད། ནམ་རྒྱུན་དུ་ནང་ནས་མ་རེད། ད་སྤྱིར་བཏང་གི་དགེ་རྒན་སུ་ཐུག་ན་ཡང་ནི་ཡང་མ་དྲི་བ་བཏང་གི་ཡོད་སོང་ལ་ཁྱོད་རང་ཚོ་ཐབས་ལམ་བེད་སྤྱོད་ག་རེ་བཏང་གི་ཡོད། ཉམས་མྱོང་ག་འདྲ་བྱུང་སོང་འགྲོ། ལགས་སོ། དེ་ད་ཚོགས་པ་འདི་མཉམ་ཞུགས་བྱས་དགའ་བོ་བྱུང་། ཚང་མ་ཐུགས་རྗེ་ཆེ་གོ་སྐབས་གནང་བ་འདི་ལ་དཔེ་མེད། ལགས་སོ་ཐུགས་རྗེ་གནང་རྒན་ལགས། ལགས་སོ། དེ་ནས་ད་རྒན་ལགས་གཞན་པ་སུ་ལྷག་སོང་། རྒན་ལགས་ཆོས་རྒྱལ་རྡོ་རྗེ་ལགས་ཚར་ཡིན་ན། ཚང་མ་བཀྲ་ཤིས་བདེ་ལེགས། ང་རང་འདི་ལྡེ་ར་ལྡུན་ནས་ཡིན་ལ། གོང་དཀར་ཆོས་སྡེ་ནས། ནམ་རྒྱུན་འདི་བུ་དམངས་རིམ་འཛིན་གྲྭ་དེར་དགེ་རྒན་བྱེད་བསྡད་ཡོད་ལ། དེ་ནས་རྒན་ལགས་ཆོས་དབྱིངས་བསྟན་པ་ལགས་ཚར་རེད། རྒན་ལགས་ཆོས་དབྱིངས་བསྟན་པ་ལགས་ཚར་ན་ར། འོ་ལགས་སོ། བཀྲ་ཤིས་བདེ་ལེགས། རྒན་རྣམ་པ་ཚང་མ་དགོང་མོ་བདེ་ལེགས། དེ་ནས་ང་ཡང་ད་ལྟ་དེ་འབོ་དཀར་རྒྱ་ནག་སློབ་གྲྭ་ལ་ནི་ད་གཞི་རིམ་གྱི་དགེ་རྒན་འདྲ་བོ་བྱེད་ཀྱི་ཡོད། ཨ་ནི་ཡང་གཞི་རིམ་གྱི་རྗེས་ལ་ཁྲིམས་ཁང་གི་ཁྲིམས་ཀྱི་རེད་ལ། དེ་ནས་ད་ལྟ་དེ་དགེ་རྒན་ཟབ་སྦྱོང་འདི་ལ་ཞུགས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན་ད། ཐུགས་རྗེ་གནང་། དེ་ནས་རྒན་བདེ་ལེགས་དབང་མོ་ལགས། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་ལེགས་ཨ་མ་ཟེར་གྱི་ཡོད། ང་སྒྲོལ་མ་གླིང་ནས་ཡིན། ལགས་སོ། དེ་ནས་ངས་ད་ལྟ་སློབ་ཁྲིད་ཞུ་ཡ་དེ་སྤྱིར་བཏང་མཚན་ཉིད་བྱས། མཚན་ཉིད་ཡིན་ན་གཞི་རིམ་སློབ་གྲྭ་ནས་བཟུང་ནས་ཨ་ནི་མཐོ་རིམ་བར་དུ་ཡོད་ཟེར། དེ་རྣམ་པ་ཚོ་དུས་ཚོད་གོ་སྒྲིག་གནང་བ་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་གི་ལ་མཉམ་ཞུགས་གནང་བ་ལ། དེ་ནས་རྒན་ལགས་བྱམས་པ་བློ་བཟང་ལགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བྱམས་པ་བློ་བཟང་བྱས། ཨ་ནི་ང་ད་ལྟ་དེ་སློབ་ཁྲིད་བྱེད་ས་དེ་རྡ་རམ་ས་ལ་གི་གངས་སྐྱིད་ལ་ཡོད་པའི་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་ལ་ཡ། ལགས་སོ། ཨ་ནི་བོད་ཀྱི་རིག་གནས་དང་ལོ་རྒྱུས་བྱས། དེ་ནས་བོད་རྩོམ་རིག་འོ་དེ་འདྲས་ཀྱི་སློབ་ཚན་ཁྲིད། ད་སློབ་ཚན་ཁྲིད་ས་དེ་སྔོན་འགྲོ་ནས་བྱས་བྱས་ཨ་ནི་མཐོ་རིམ་བར་དུ་དེ་འདྲས་ཡིན། ཨ་ནི་མང་ཅིག་སྐུ་ཞབས་རྐྱང་རྐྱང་རེད། ཨ་ལས་ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒན་ལགས་བྱང་ཆུབ་རྒྱལ་མཚན་ལགས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། ང་ལྡེ་ར་ལྡུན་ནས་ཡིན། ལྡེ་ར་ལྡུན་གསང་སྔགས་རྒྱུད་ཀྱི་བཤད་གྲྭ་ནས། ད་ནང་གཞི་རིམ་སློབ་གྲྭ་ལ་ནི་དགེ་རྒན་བྱེད་བཞིན་ཡོད། ལགས་སོ་རྒན་ལགས་ཐུགས་རྗེ་གནང་། རྒན་བློ་བཟང་ནོར་བུ་ལགས། དེ་ནས་རྒན་བློ་བཟང་ནོར་བུ་ལགས་མེད་ན་རྒན་ཨ་ལས་རྒན་བཟོད་པ་རྒྱ་མཚོ། རྒན་བཀྲ་ཤིས་དོན་ལྡན་ལགས། རྒན་བཀྲ་ཤིས་དོན་ལྡན་ཚར་ར་ལགས་སོ། དེ་ནས་རྒན་ལགས་བསྟན་དགའ། བསྟན་སྔགས། བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་འདི་འདྲའི་གོ་སྐབས་གནང་བ་འདི་ནི་ད་བར་ནས་ཐུགས་རྗེ་གནང་། ངའི་སྐད་གོ་འདུག་གོ་འདུག་རྒན་ལགས་གོ་འདུག་ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ང་ད་ལྟ་ཨ་ར་ཐེ་གི་ད་ལྟ་སློབ་གྲྭ་ལ་ཨ་ནི་དགེ་རྒན་དུ་བྱས། ཨ་ནི་འོ་བོད་ཡིག་དགེ་རྒན་བྱེད་ཀྱི་ཡོད། ཨ་ནི་བསླབ་ས་དེ་ང་ཚོ་བོད་ཕྲུག་ཨ་ནི་ཕྱི་རྒྱལ་ཞུ་མི་འོ་ཁོ་རང་ཚོ་ལྟ་བུ་ཡོད་རེད། ལགས་སོ་རྒན་ལགས། ལགས་སོ་ཐུགས་རྗེ་གནང་། དེ་རྒན་བསྟན་འཛིན་ཀུན་གསལ་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བརྩོན་འགྲུས་སྒྲོལ་མ་གླིང་ནས་ཡིན། ཨ་ནི་རྩ་བའི་ང་བརྩོན་འགྲུས་སྒྲོལ་མ་གླིང་ནང་ལོགས་ལ་ད་གཞུང་ཆེན་གྱི་སློབ་ཁྲིད་བྱེད་མཁན་དགེ་རྒན་ཅིག་ཆགས་བསྡད་ཀྱི་ཡོད། ད་ཨ་ནི་ཞོར་ལ་ཡ་ད་ང་ཚོ་བརྩོན་འགྲུས་སྒྲོལ་མ་གླིང་ལ་ཡ་བཙུན་མ་གསར་ཞུགས་བྱས་པའི་ཉིན་གྱི་ཨ་ནི་འདི་ཚོ་ལ་ཡ་ཨ་ནི་ཐོག་མའི་བོད་སྐད་ཀ་མད་30་ནས་བྱས་བྱས་ཨ་ནི་བསླབ་བསྡད་མཁན་ཅིག་བྱས། ཨ་ནི་ནམ་ཞག་རྒྱུན་ལྡན་ཨ་ནི་སློབ་གྲྭ་ད་ངའི་འཛིན་གྲྭའི་ནང་ལ་དགུན་ཁའི་དུས་ཚོད་ལ་ཡང་སློབ་གྲྭ་ཨ་ནི་མཐོ་སློབ་སློབ་མ་ཡང་ཡོད་རེད་ལ། གཞི་རིམ་འཛིན་གྲྭ་12་མ་བྱས་ཨ་ནི་མི་སྒེར་སྔོན་འགྲོ་ཕྲུ་གུ་ལོ་4་སླེབས་པའི་ཡོད་མེད་ལ་ཨ་ནི་ངས་སློབ་སྦྱོང་འདུག་སེ་བསླབ་ཀྱི་ཡོད། ཨ་ནི་ལྷག་པར་དུ་རྡ་ཤོད་སློབ་གྲྭ་ལ་ཡང་ཨ་ནི་གཞི་རིམ་གྱི་རིགས་ལམ་སློབ་ཁྲིད་བྱེད་ཡ་ལ་སོགས་པ་དང་འོ་དེ་འདྲའི་འདྲ་བོ་ཅིག་རེད། གཙོ་བོ་དེ་ད་ངས་སློབ་ཁྲིད་བྱེད་ཡ་དེ་ཨ་ནི་བོད་ཡིག་ཨ་ནི་དེ་ནས་ད་ནང་པའི་གཞུང་ཆེན་ཁག་འོ་དེ་ཚོ་ཆགས་བསྡད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནས་རྒན་ཚེ་རིང་ལྷ་མོ་ལགས་ཚར་ན། ལགས་ཚེ་རིང་ལྷ་མོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་སྤི་ཏི་ནས་ཡིན། ངའི་མིང་ཚེ་རིང་ལྷ་མོ་ཟེར་གྱི་ཡོད། ང་ད་ལྟ་སྤི་ཏི་རང་ལ་ཨ་ནི་སྐད་རིགས་སློབ་གྲྭ་གི་སློབ་ཁྲིད་འདྲ་བོ་བྱེད་དེ་ཡོད། ལགས་སོ། ཐུགས་རྗེ་གནང་། རྒན་ལགས་ཚེ་དབང་དབྱངས་སྒྲོན་ལགས། རྒན་ལགས་ཚེ་དབང་དབྱངས་སྒྲོན་ལགས་ནི་ངོ་སྤྲོད་ཆུང་ཆུང་ཞིག་རྒན་ལགས་ཀྱིས། རྒན་ལགས་མིའུ་ཊི་རེད་ཤག་ཨ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་དབྱངས་སྒྲོན་ཡིན། ཨ་ནི་ང་ད་ལྟའི་ཆ་ལ་ང་གནས་ཆུང་དགོན་པ་ལ་ནི་དབྱིན་ཇིའི་དགེ་རྒན་དང་ཨ་ནི་ཨང་རྩིས་ག་ཅིག་དགེ་རྒན་བྱེད་དེ་ཡོད། ལགས་སོ། ལགས་སོ་རྒན་ལགས། ཨ་ནི་རྒན་རྣམ་གྲོལ་ལགས་ད་ང་ཚོ་ངོ་སྤྲོད་འདི་ད་ག་རང་ཟིན་ས་རེད་དེ་གམ། རྒན་ལགས་གསར་པ་ཞིག་ཕེབས་སོང་། རྒན་བྱམས་པ་ཚེ་དབང་ལགས། ཧེ་ལོ། རྒན་རྣམ་གྲོལ་ལགས། དེ་ཤོག་ལགས་སོ། ད་ང་ཚོ་ངོ་སྤྲོད་འདི་གམ་བཞག་ར། ཨ་ནི་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཙོ་བོ་དེ་འདི་ཆགས་ཡོད་འདུག་ད་རྒན་ལགས་ཁྱེད་རྣམ་པ་གི་ནང་སློབ་གྲྭ་ནང་ལོགས་ལ་ད་དེ་ སློབ་ཁྲིད་ཀྱི་ཐོག་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེ་འདྲའི་སྒང་ལ་ངོས་འཛིན་བྱས་ཆགས་ཀྱི་འདུག་ར། ད་དེ་དཀའ་ངལ་དེ་ད་ཐུན་མོང་གི་དཀའ་ངལ་འདྲ་བོ་ཅིག་དེ་སྒང་ངོས་འཛིན་བྱས་ཆགས་ཀྱི་འདུག་ད་དེ་སྒང་ལ་ང་ཚོ་གྲོས་བསྡུར་བྱས་ཆེད་དུ་ང་ཚོ་ད་ལྟ་breakout room ལབ་ནས་ཡོད་ར། རུམ་ལོགས་ཀ་ལོགས་ཀ་ཡང་འདྲ་བཟོས་ཀྱི་ཡིན། ང་ཚོ་དེ་ལ་མི་ག་ཚོད་འདུག་ཞུས་ན་ད་ལྟ་མི་26འདུག་མི་26ཡོད་དུས་ཨ་ནི་མི་ལྔ་ལྔ་མི་ལྔ་ལྔ་གུ་རུབ་གཅིག་གཅིག་ནང་བཟོས་ར། ཨ་ནི་ཁྱེད་རྣམ་པ་དེ་ནང་ལོགས་ལ་གྲོས་བསྡུར་གནང་རོགས་བྱེད་ར། ངས་ད་ལྟ་breakout room བཟོས་རྗེས་ཨ་ནི་ཁྱེད་རྣམ་པ་ང་ཨིན་ཝའིཊ་བྱེད་ཀྱི་ཡིན། ཨ་ནི་དེ་ནང་ལོགས་ལ་ཇོའིན་བྱེད་རོགས་བྱེད། ཨ་རེ་ལགས། ད་ང་རང་ཚོ་ད་སློབ་གྲྭ་གི་ཆ་བཞག་ན་ང་རང་ཚོ་སློབ་གྲྭ་མེད་ནས་ད་དཔེ་ཁྲིད་སྟངས་འདི་ཙམ་ག་རེ་ཡིན། དཀའ་ངལ་ག་རེ་འཕྲད་ཡིན། ག་རེ་གི་མ་འདང་ཡིན། སློབ་ཕྲུག་ལག་པ་ཡིན་འདྲ་མ་བྱེད་མཐོང་མ་སོང་། རྒན་རྣམ་གྲོལ་ལགས་ཞུས་ན། ལོ། ངས་འདི་breakout room། རྒན་རྣམ་གྲོལ་ལགས། ལོ། ངས་འདི་སི་ཀི་རིན་རི་ཀོཌ་བྱེད་དགོས་ར། ང་འདི་ཕང་ཤན་འདི་ཡག་པོ་ལིང་མི་འདུག་འགྲོ་གི་ཟེར་ར། དེ་ཞུ་ཨ། རྒན་ལགས་ངས་ད་ལྟ་འདི་ན་མི་གཅིག་གཉིས་གསུམ་བཞི་ལྔ་ལྔ། གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི་ལྔ། བྱས། མེན་ཀོལ་ནང་ལ་ལ། དེ་བྱས་མི་ཚེ་དེ། དེ་དེ་བཞག་གཉིས། གསུམ། བཞི། ད། དེ་ཞུ་བ་གི་ལ། དེ་གཅིག་གཉིས་གསུམ་བཞི་ལྔ། དེ་གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི། ལྔ་བྱས། གཅིག་ད་གུ་རུབ་གཅིག་ནང་ལོགས་ལ་མི་གསུམ་ཆགས་སོང་ར། འདི་ནང་འདི་བྱེད་ཤེས་ཀྱི། ད་ཚང་མ་ལོ་འདི་ལིང་འབྱོར་གྱི་རེད། འདི་ནང་ལོགས་ལ་ཇོའིན་བྱེད་རོགས་བྱེད། ཨ་ལེ་ལིང་བཏང་ཚར་པས། ལིང་བཏང་ཡིན། ཅེཊ་ནང་རེད་ཕྱིན་པ། དེ་ཡང་breakout room ཁོ་རང་ཚོ་དེ་གཅིག་གཅིག་གཉིས། དེ་ད་ལྟ་དེ་ལ་རྒན་ལགས་ཡོད་རྒྱུ་ཁྱེད་རྣམ་པ་ཚོ་དེ་ལ་གྲོས་བསྡུར་གནང་ན་འགྲིག་རེད། ངས་ཁ་ཤས་མེན་རུམ་ལ་བཞག་ཡོད། ཀརྨ་སྒྲོལ་མ། འདི་ང་ཚོའི་གི་ལས་གཞི་འདི་ངོ་སྤྲོད་ཅིག་ཡང་བསྐྱར་དུ་ཡག་པོ་བྱས་ནས་ཅིག་གསལ་བཤད་རོགས་བྱས་ན། After breakout room བྱས་ལ། རེད་ཨ་རེད། ང་ཚོ་ལས་གཞི་འདི་ག་མ་འོངས་པ་གི་ཅིག་ཡོད་ར། ད་ལྟ་དེ་ལ་རྒན་ལགས་ང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དང་རྒན་རྣམ་པ་ཚོ་དེ་ལ་གྲོས་བསྡུར་གནང་ན་འགྲིག་རེད། ད་ལྟ་ཨན་མིའུཊ་བཟོས་ན། དེ་རང་ལ་གྲོས་བསྡུར་གནང་ན་འགྲིག་རེད། རྒན་རྣམ་པ་ཁྱེད་རང་ཚོ་ནང་ལོགས་ལ་ད་སློབ་གྲྭ་ནང་ལོགས་ལ་སློབ་ཁྲིད་ཀྱི་དེ་སྒང་ལ་དཀའ་ངལ་ག་རེ་འདུག་དེ་དཀའ་ངལ་གྱི་སྒང་ལ་ཅིག་དཀའ་ངལ་ངོས་འཛིན་བྱས་ཞུ་དེ་སྒང་ལ་གྲོས་བསྡུར་གནང་ན་འགྲིག་གི་ལ། གཙོ་བོ་འདི་ང་ཚོ་འདི་རེད་ད། ཁྲིད་ཐབས་དང་འབྲེལ་བའི་བྱས་ད་ག་ནང་བཞིན་གྱི་ད་རྒན་ལགས་རྣམ་པ་ཚོ་ད་མང་ཆེ་སློབ་ཚན་ཁྲིད་བསྡད་ཡོད་རེད་བ། ཁྲིད་མྱོང་བ་རོ་ཚང་མ་དེ་འདྲ་རོ་ར། དགེ་རྒན་གནང་བཞིན་པ་ཡིན་དུས། ཡང་དཀའ་ངལ་ཁྲིད་པའི་བརྒྱུད་རིམ་ནང་ལ་ད་དཀའ་ངལ་རབ་དང་རིམ་པ་མང་པོ་རོ་ཁྲིད་ཀྱི་ཡོད་ར། དེ་འདྲ་ཡོད་པ་ཡིན་ན་འདི་ནང་ལ་ཚང་མ་གི་ཐོ་གཞུང་རོ་ཐོ་རོ་ཞིག་བཀོད་ཐུབ་ན་ཡག་པོ་འདུག་ར། ཨ་ནི་ང་ཚོ་གི་འདི་ཐོ་འདི་ལེན། ཨ་ནི་མ་འོངས་པ་དེ་འདྲའི་ཐོག་ལ་ཡང་ང་ཚོ་གི་དཀའ་ངལ་སེལ་ཐབས་ག་རེ་གནང་དགོས་འདུག་ར། འདི་ལ་ཡ་ང་ཚོ་ཡང་ལས་གཞི་ལ་ཡང་ཁ་སྣོན་རོ་ཞིག་གས་རོ་ཞིག་ཁྱད་པར་འདུག་ད་ལྟ་འདི་གུ་རུབ་ནང་སུ་སུ་རེད། དགེ་བཀྲ་ཤིས་རྡོ་རྗེ། དགེ་བྱམས་པ་ཚང་། རྒན་ལགས་ཡེ་ཤེས་ལྷ་མོ། དགེ་པ་སངས་དབྱངས་སྐྱིད། རྒན་ལགས་བློ་བཟང་ཐོགས་མེད། ཚང་མ་མིའུཊ་རེད་ཤག་ད་ལྟ། ཡ་ད་རྒན་ལགས་རྣམ་པ་ཚོ་ཅིག་གསུངས་ད། ད་སོ་སོ་གི་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཅིག་ཡོད་ར་དཀའ་ངལ། ད་དེང་སང་དུས་རབས་21རེད་བ། འདི་ག་ལ་མང་ཆེ་སློབ་མ་ཡིན་ནའི་སློབ་ཕྲུག་ཡིན་ནའི་ཚང་མ་ག་རེ་ད་ཧི་མ་ལ་ཡ་དང་དེ་འདྲའི་ཡོད་དུས་འོ་ད་ཡང་རྒན་ལགས་རྣམ་པ་ཚོ་ལ་ཡང་དཀའ་ངལ་རབ་དང་རིམ་པ་མང་པོ་ཁྲིད་དུས་སྐུ་མཁྱེན་བཀའ་མོལ་དེ་འདྲ་ཞིག་གནང་ཐུབ་པ་ཡིན་ན། གྲོས་བསྡུར་དེ་འདྲ་བྱེད་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་ལས་གཞི་ལ་ཡང་ཕྱག་རོགས་ག་རེ་ཞུ་དགོས་འདུག་ལབ་ཡ་ཅོ་ར། རྒན་ལགས་རྣམ་པ་ཚོ་ལ་ཕྱག་རོགས་ག་རེ་ཞུ་དགོས་འདུག་དེ་འདྲས་ཅིག་ཡང་དགོངས་འཆར་རོགས་ཞིག་རག་ཡི་རོ། ཡ་རྒན་བཀྲ་ཤིས་རྡོ་རྗེ་ནས་ཅིག་གསུང་བ་ཡིན་ད། རྒན་བཀྲ་ཤིས་རྡོ་རྗེ་ལགས་ད་དགེ་རྒན་གནང་བཞིན་པའི་བརྒྱུད་རིམ་ནང་ལ་ཅིག་རྒན་ལགས་ལ་ཡང་དཀའ་ངལ་འདྲ་ཅིག་ཁྱོད་རང་ཚོ་ནང་ནས་མི་གཅིག་ཧེཌ་བྱེད་ར་གཅིག་ཐོ་རྒྱག་བྱས། ད་འདི་ནང་ལ་སྡེ་ཚན་འདི་ནང་ལོགས་ལ་མི་འགོ་ཁྲིད་གཅིག་སུས་གནང་ཡ་ཡིན་པས། རྒན་བྱམས་པ་ཚེ་དབང་ལགས་གནང་ན་ཐོ་ཞིག་བསྐྱོན་གནང་ན། རྒན་བྱམས་པ་ཚེ་ལགས། རྒན་བྱམས་པ་ལགས། རྒན་བྱམས་པ་ཚེ་དབང་ལགས་འདི་ཐོ་ཞིག་བསྐྱོན་གནང་ན། ཨ་ནི་ཡེ་ཤེས་ལྷ་མོ་ལགས་སྒུག་བསྡད། ལགས། ཨ་ནི་ཡེ་ཤེས་ལྷ་མོ་ནས་འགོ་བཙུགས་ཡིན་ད་ར། ཨ་ནི་ཡེ་ཤེས་ལྷ་མོ་ཁྱེད་ཚོའི་དགོན་པའི་ནང་ལ་ཁྲིད་པ་ལ་དཀའ་ངལ་ག་རེ་ག་རེ་ཅིག་གནང་བྱུང་སོང་ཅིག་ངས་ཐོ་ངས་དེ་བྲིས་ཤོག་ཁྲིད་པའི་བརྒྱུད་རིམ་ལ། ཨ་ནི་ལགས་སྐད་གོ་མི་འདུག་ཨ་ནི་ལགས་མིའུཊ་རེད། ཨ་ཡིན་ཟེར། དེ་ལ་སྒུག་བསྡད་ཀྱི། ཨོ། སོང་ཨ་ནི་ལགས། རྒན་སྐུ་ཞབས་ངས་རྒན་གཞན་པ་གསུང་ཆོས་ན་རྒན་ང་མ་འོངས་པ་ལ་ཞུ་ཆོག་པ་ཅིག་ད་ལ་མ་རེད། དགོངས་པ་གནང་། མ་རེད། ཨ་ནི་ཡེ་ཤེས་ལྷ་མོ་ན་ལ་ཡི་འགྲམ་ལ་ནི་ཨ་ནི་གསུམ་ག་རེ་གཉིས་འདུག་ཨ། ད་འདོད་རྣམ་པ་ཚོ་ལ་དཀའ་ངལ་འདྲ་བོ་ཅིག་སློབ་ཚན་ཁྲིད་པའི་བརྒྱུད་རིམ་ལ་ལ་ར། ད་དཔེར་ན་སློབ་ཚན་ཁྲིད་ལབ་ན་ཁྲིད་ཐབས་གཅིག་པུ་འདྲ་མ་ཡིན་པ་ར་ཅིག་སློབ་མ་མཉམ་དུ་འབྲེལ་བ་བྱེད་སྟངས་ལ་ཡང་དཀའ་ངལ་འཕྲད་པ་ར། ད་ནང་བཞིན་གྱི་སློབ་ཁྲིད་ལ་དེ་འདྲ་གཅིག་པུ་མ་ར་སོ་སོ་གི་ཤེས་བྱ་ཡོན་ཏན་གཅིག་པུ་སྤྲད་དེ་མ་ར། ཕྲུ་གུ་མཉམ་དུ་འབྲེལ་ལམ་ལ་དཀའ་ངལ་ཡོད། ད་ནང་བཞིན་འཛིན་ཁང་ལ་ཡང་དཀའ་ངལ་ག་རེ་འདུག་ར། འདི་ལ་དཔག་པའི་མ་འོངས་པ་ང་རང་ཚོ་གི་ལས་གཞི་ནང་ལ་ནི་ག་རེ་རོགས་པ་གནང་དགོས་འདུག་ར། དགོན་པ་ཁག་གི་དགེ་རྒན་འདི་ཚོ་ལ་ག་རེ་རོགས་པ་བྱེད་དགོས་འདུག་འདི་ལ་དཔག་པའི་ང་ཚོ་གི་ཡང་མཐུན་འགྱུར་རོགས་པ་དེ་འདྲ་བྱས་ལ་ཡང་ག་རེ་བསམ་ཚུལ་རུ་ར་ཡི་འདུག་ཨ། ཨ་ནི་ལ་ཡིན་ཚོ་མ་སོང་ན་ང་ཚོ་ག་གོ་བྱེད་ཐུབ་མ་རེད་ད། རྗེས་མ་ཨ་ནི་ཁྱེད་རང་ཚོ་དགོན་པ་ལ། རེད་རེད་རེད། ང་འདྲ་བོ་བྱས་ན་ནི་ཞེ་དྲག་ཅིག་ཁྲིད་མ་མྱོང་ར་ངོ་མ། ན་ནིང་གཞེས་ནིང་ཙམ་ཞིག་ཁྲིད་ཡིན། དེ་བར་དུ་དེ་ཡང་ལོ་གཅིག་ཙམ་ཁྲིད་ཡ་རག་མ་སོང་ར། སོ་སོ་གིས་ཧུར་ཐག་བ་ཐག་ཁྲིད་ན་ཕྲུ་གུ་ཚོ་ནས་ནི་ཚུར་དང་ནི་དོ་སྣང་མ་སྤྲད་ནས་དོ་སྣང་མ་སྤྲད་པ་དེ་དཀའ་ངལ་ཆེ་ཤོས་རེད་རེད། ཨ་ལས་དོ་སྣང་རེད། ཨ་ལས་ཟེར་ན་དོ་སྣང་དེ་ག་འདྲས་རོགས་ཞིག་ལ་ཡོད། དཔེར་བྱས་ན་རྒན་ལགས་ཀྱིས་སློབ་ཚན་ཁྲིད་པའི་བརྒྱུད་རིམ་ལ་སློབ་མས་ཀྱིས་སློབ་ཚན་ལ་མཉམ་ཞུགས་བྱེད་ཐུབ་མི་འདུག་ལབ་པ་རེད། སློབ་མས་ཀྱིས་ར་དོ་སྣང་མ་བྱེད་ན་འོ་དེ་དཀའ་ངལ་ཆེ་ཤོས་རེད་རེད། སློབ་མ་ཁ་ཤས་ཡང་དཔེ་ཁ་ཡང་མ་ཡང་དང་བསྡད་ཀྱི་འདུག་ལགས་སོ། ཚང་མ་དེ་བྱེད་དགོས་མ་རེད། ཡང་ཁ་ཤས་ཡག་པོ་ཡོད་རེད། ཁ་ཤས་ཡང་ཡིན་དེ་བྱེད་བསྡད་ཀྱི་འདུག་ཨ་ནི་ལ་རང་ཁྲིད་པའི་བརྒྱུད་རིམ་ལ་གཞན་དག་དཀའ་ངལ་ག་རེ་འདུག་དོ་སྣང་དང་གཞན་དག་སློབ་མའི་དོ་སྣང་དེ་ཚོ་དཔེ་སྐྱོ་བོ་ཆགས་བཞག་ཟེར་བ། ཨ་ནི། སློབ་མའི་དོ་སྣང་དང་ཁ་ཤས་དཔེ་སྐྱོ་བོ་འདུག་ར། འོ་དེ་འདྲ་ཞིག་མཐོང་སོང་རང་གི་ད་ལྟ། ཤེས་ཚད་ཤེས་ཚད་མཉམ་མེད་ཙང་དུ་ལབ་ཡ་དང་ཡིན་གཅིག་ཡིན། ཤེས་ཚད་མ་སྙོམས་པའི་དཀའ་ངལ་འདུག་ད་སློབ་ཕྲུག་རེ་ན་སློབ་ཕྲུག་འདྲ་མི་འདྲ་ཡོད་ར། འདི་ཡིན་ཙང་ཤེས་ཚད་འདྲ་མི་འདྲ་ཡོད་ར། དམའ་བོ་དང་སྐྱོ་བོ་མཉམ་དུ་འགྲོ་དུས་ཨེ་ནི་དམའ་བོ་དེ་ཚོ་མ་ཤེས་ཡང་སྐྱོ་བོ་ཁ་རེ་ཡག་དེ་ཚོ་ལ་འདི་བསླབ་ན་ཡང་ཁོང་ཚོ་སྔོན་ནས་ཤེས་ཚར་བ་ཉོབ་སྣང་འདྲ་བོ་བྱེད། འོན་ཅི་ན་ཤེས་ཚད་མཉམ་པོ་མེད་ཙང་དེ་དཀའ་ངལ་འདུག་ཨ་ལས་ཤེས་ཚད་མཉམ་པོ་མི་འདུག་ཉོབ་སྣང་ཅིག་ར། ཨ་ནི་མ་ལབ་ན་ནི་སྐྱོ་དུ་ཚོ་ལས། འོ་དེ་ཁྱད་པར་འདྲ་བོ་ཅིག་ཡོད་རེད་ད། ལགས་སོ། ཨ་ནི་ང་ཚོའི་རྒན་ལེགས་བཤད་རྒྱ་མཚོ་ལགས། ད་ང་ཚོ་སྐར་མ་ཞེ་དྲག་ཡོད་མ་རེད། རྒན་ལེགས་བཤད་རྒྱ་མཚོ་ལགས། ལོ། དཀའ་ངལ་ཕལ་ཆེར་ང་ཚོ་ཚང་མ་གཅིག་པ་འདྲ་བོ་རེད། ཕྲུ་གུ་དེ་མང་ཆེ་དོ་སྣང་བྱེད་དེ་སྤྲད་ཐུབ་མི་འདུག་གཉིས་པ་དེ་ལ་སོ་སོ་གི་ཕྲུ་གུ་དེ་ལ་བསླབ་དུས་སྐབས་སུ་ལ་ཕྲུ་གུ་དེ་དགའ་སྣང་བྱེད་དེ་ཅིག་སླེབས་ཐུབ་མི་འདུག་ང་ཚོ་བསླབ་དུས་སྐབས་སུ་ལ་ཉོབ་སྣང་ཞེ་པོ་ཅིག་རེད་ཤག་ད་དཀའ་ངལ་གཙོ་བོ་དེ་དེ་རང་ཡིན། ཨ་ལས་ལགས་སོ། ཨ་ནི་རྒན་བཀྲ་ཤིས་རྡོ་རྗེ་ལགས། ཁོང་གིས། རྒན་བཀྲ་ཤིས་རྡོ་རྗེ་ལགས་མིའུཊ་བྱས་ཤག་མིའུཊ། ཨན་མིའུཊ་གནང་རོགས་གནང་། རྒན་འདི་ག་རེ་གསུངས་མ་གོ་གི་མི་འདུག་གི། རྒན་ལགས་གོ་གི་མི་འདུག་རྒན་ལགས་མུ་མཐུད་བྱས། དེ་འདི་དེ་བྱེད་ད། བཀག་ཡིན་ཟེར་སྒྲ་དེ། སྒྲ་བཀག་ཟེར། སྒྲ་བཀག་ནི་བྱེད་པ་ཆུར། རྒན་ཁོ་རང་ཚོ་ཚོ། དེ་ནས་ང་ཚོ་དགེ་རྒན་རེ་རེ་ཡིན་ད་ར། དེ་ནས་རྒན་བྱང་ཆུབ་རྒྱལ་མཚན་ལགས་ད་སློབ་ཚན་ཁྲིད་པའི་བརྒྱུད་རིམ་ལ་དཀའ་ངལ། ག་འདྲས་ཅིག་རབ་དང་རིམ་པ་དཀའ་ངལ་ག་འདྲས་ནས་བྱུང་གི་འདུག་རྒན་བྱང་ཆུབ་རྒྱལ་མཚན་ལགས། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དཀའ་ངལ་གྱི་ཐད་ནས་ཁྱེར་བ་ན་ད་གདན་ས་དགོན་སྡེ་ཁག་ལ་ཕྲུ་གུ་དེ་ཚོ་ས་གནས་ག་བ་ག་ས་ནས་སླེབས་ཀྱི་འདུག་ད་ས་ཆ་གཅིག་པ་མ་ཡིན་པ་ཅིག་ད་ཁ་ཤས་བོད་ནས་སླེབས་པ་དང་ཁ་ཤས་ཡང་རྒྱ་གར་ནས་སླེབས་པ་དང་ཁ་ཤས་ལ་རྒྱ་གར་ཡིན་ན་ཡང་ཁ་ཤས་ད་ས་གནས་ག་བ་ག་ས་ནས་སླེབས་ཀྱི་འདུག་ཕྲུ་གུ་དེ་ཚོ། དེ་ཡིན་དུས་འདི་ནི་ཕྲུ་གུ་དེ་ཚོ་གིས་དེ་ནི་སོ་སོ་གི་ས་གནས་ལ་དཔག་པ་གི་གཤིས་སྤྱོད་དེ་ཚོ་ཡང་མ་འདྲ་བ་མ་འདྲ་བ་སླེབས་ཀྱི་འདུག་དེ་ཡིན་དུས་འདི་ནི་ང་ཚོ་གིས་འདི་ནི་ད་འདི་འདྲ་གི་ཕྲུ་གུ་ཅིག་མཉམ་དུ་བཞག་དུས་ཨ་ནི་ཁོ་ཚོའི་གཤིས་སྤྱོད་མ་འདྲ་བ་ལ་བརྟེན་ནས་ཕྲུ་གུ་ཁོ་རང་ད་འཛིན་གྲྭ་གཅིག་གི་ནང་ལ་ཡང་ཁོ་རང་ཚོ་འབྲེལ་ལམ་བཟོ་མ་ཐུབ་ཡས་དང་། ཡང་ན་ཕྲུ་གུ་དེ་ཚོ་ཡང་ད་གཤིས་སྤྱོད་དེ་ཚོ་ཡང་ནི་ཧ་མ་གོ་ནས་དེ་ནི་ད་ང་ཚོ་གི་ཉེས་རྡུང་གི་ཐོག་ནས་མ་ཡིན་པ་བྱས་ད་ཞི་བདེ་གི་ད་ཉེས་རྡུང་མ་བཏང་ནས་ང་ཚོ་གི་ད་སློབ་ཁྲིད་ཐབས་ལམ་བེད་སྤྱོད་འཛིན་གྱི་ཡོད་ར། དེ་བྱེད་དུས་སྐབས་སུ་ད་ང་ཚོ་གི་འཇམ་པོའི་ཐོག་ནས་བྱས་པ་ཡིན་ན་ཕྲུ་གུ་ཁ་ཤས་དེ་དཔེ་གཅེས་ལངས་ཤོར་ནས་ད་དགེ་རྒན་ལ་དགེ་རྒན་དེ་ཚོ་ལ་ཡང་ད་དགེ་རྒན་ཡོད་དེ་ང་ཚོ་རེ་ག་རང་ཚོ་ཡོད་ན་ཡང་རྩེད་མོ་ཡོད་དུས་སྐབས་སུ་ཡང་རྩེད་མོ་འདྲ་བ་རྩེ་འདྲ་བ་དང་དེ་ནི་ཡང་ནི་ཁོ་ཚོ་འཛིན་ཁང་ནང་ལ་འདི་ནི་ཞེ་དྲག་ཡག་པོ་དེ་ནི་བཅུན་མ་ཐུབ་ཡོད་དེ་ནི་ག་ལ་གང་འགྲིག་གི་འདུག་ཨ་ལས་ད་རྒན་ལགས་ཟེར་བ་ཡིན་ན་ད་རེད་ཕྲུ་གུ་དེང་སང་ད་ཕྱོགས་མཐའ་ག་བ་ག་ས་ནས་ཕེབས་ཀྱི་ཡོད་ཙང་ར། ས་གནས་ག་ནས་ཕེབས་དུས་ཨ་ནི་ག་རེ་རྒན་ལགས་སློབ་ཚན་ཁྲིད་པའི་བརྒྱུད་རིམ་ལ་ཨ་ནི་ཤེས་ཚད་དེ་ཚོ་སྙོམས་པོ་ཡོང་གི་མི་འདུག་གསུང་གི་ཡོད་རེད། མ་རེད་རྒན་ལགས། ཤེས་ཚད་ད་སྤྱིར་བཏང་གི་ཁྲིད་ལ་ད་ཁོ་རང་ཚོ་ཤེས་ལ་ད་ཞེ་དྲག་དཀའ་ངལ་འཕྲད་ཀྱི་མི་འདུག་ཁོ་རང་ཤེས་ཐུབ་ཀྱི་འདུག་ཚང་ང་ཚོ་ལབ་དུས་ཁོ་རང་ཤེས་ཐུབ་ཀྱི་འདུག་ཤེས་ཀྱི་འདུག་ར། ཡིན་ན་ཡང་ད་ཁོ་རང་ཚོ་གཤིས་སྤྱོད་དེ་ཚོ་མ་འདྲ་བ་མ་འདྲ་བ་བརྟེན་ནས་ཁོ་རང་ཚོ་ཕྲུ་གུ་ནང་ཕན་ཚུན་ལ་ནི་འབྲེལ་ལམ་ཡག་པོ་ཆགས་མ་ཐུབ་ཡ་དང་། དེ་ནི་ང་ཚོ་ཡི་ད་ཉེས་རྡུང་མ་བཏང་ནས་ང་ཚོ་གི་ད་ཁྲིད་ཐབས་བྱེད་ཀྱི་ཡོད་ར། འདི་ནི་བྱེད་ཡོང་དུས་ཨ་ནི་ཁོ་ཚོ་ནི་གཅེས་ལངས་ཤོར་འགྲོ་ཡ་ཁ་ཤས་ཅིག་ཨ་ནི་དགེ་རྒན་ཡོད་དུས་སྐབས་སུ་ཡང་འཛིན་ཁང་ནང་ལ་རྩེད་མོ་རྩེ་བསྡད་ཡོད་ར་དང་། ཨ་ནི་མང་པོ་ཞིག་ཡང་ཁོ་ཚོ་ལ་དམིགས་སུ་བཀར་ནས་མཛུབ་གུ་བཏོན་ནས་ཁོ་རང་ད་གཙོ་བོ་འདི་ར་རྒན་ལགས་ཟེར་ན་འཛིན་གྲྭ་སྟངས་འཛིན་བྱས་ཏེ་ཕྲུ་གུ་སློབ་མ་དེ་ཚོ་ར་འཛིན་གྲྭ་སྟངས་འཛིན་ར་སྟངས་འཛིན་འདི་ལགས་སོ། ཨོ་ཁེ། ཨ་ནི་ནེག་སི་དེ་རྒན་བཀྲ་ཤིས་རྡོ་རྗེ་ལགས་ཡིན་ད། རྒན་བཀྲ་ཤིས་རྡོ་རྗེ་ལགས། རྒན་བཀྲ་ཤིས་རྡོ་རྗེ་ལགས། སྒྲ་གསུང་འདི་ཨན་མིའུ་ཊི་གནང་རོགས་གནང་། མིའུ་ཊི་བྱ། སྐད་འདི་བཀག་ཤག་ད་གོ་འདུག་ཨོ་ལགས་སོ། རྒན་བཀྲ་ཤིས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཚང་མ་ལ་དེ་ནི་དེ་རིང་གོང་འདྲི་བྱེད་མཁན་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་དེ་དང་ཆབས་ཅིག་དེ་ལ་ཨ་ནི་ད་དཀའ་ངལ་མང་པོ་ཞིག་ཁོང་དེ་ལ་ཡ་དོ་སྣང་མ་བྱས་པ་དང་ཆ་མ་མཉམ་པ་མང་པོ་ཞིག་གཞི་རྩ་བཟོ་ད་རེད་བ། དེ་ནི་དམིགས་བསལ་གྱི་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཕྲུ་གུའི་ཤེས་ཚད་ཆ་མ་མཉམ་པ་རིག་པ་ཆ་མ་མཉམ་པ་དེ་ཏོག་ཙམ་དཀའ་ལས་ཁག་ཤོས་འདྲ་བོ་རེད། ད་དེ་ཆ་མཉམ་པ་ལ་ང་ཚོ་དམིགས་བསལ་གྱི་ཐབས་ཤེས་ཚོད་ཆེ་བཟོ་ཡ་ཞིག་མི་འདུག་དེ་སློབ་ཚན་ཁྲིད་དུས་ང་ཚོ་གང་ཐུབ་ཐུབ་བྱས་ནས་ཁྲིད་ཀྱི་ཡོད་ན་ཡང་ཁ་ཤས་ཤེས་ཚད་དམའ་བ་ཚོ་བསམ་བློ་བཏང་ནས་ཅིག་ཁྲིད་བཞག་ན་ཤེས་ཚད་ཡག་པ་ཚོ་ཉམས་འགྲོ་བ་དང་ཤེས་ཚད་མཐོ་བ་ཚོ་ལ་ཅིག་ཁྲིད་བཞག་དེ་ཡང་ཤེས་ཚད་སྙོམས་པོ་དེ་ཚོ་གིས་ནི་མ་ཤེས་པ་གི་དཀའ་ངལ་ཡོད་དེ་ད་ང་ཚོ་གཅིག་གྱུར་འདྲ་བོ་ཅིག་རེད་འདུག་འོ་འདི་གཅིག་རེད། ཨ་ནི་ཁྲིད་སྐབས་སུ་ལ་ང་ཚོ་ལ་ཆ་རྐྱེན་མང་པོ་ཞིག་ཚང་དགོས་འདུག་དེ་ག་རེ་ཟེར་ན་དེང་སང་དུས་རབས་ཚན་རིག་དང་མཐུན་པའི་དེང་སང་ཁྲིད་ཡག་གི་ཅིག་ཆ་རྐྱེན་མང་པོ་ཞིག་ཡོད་ར། ཨ་ནི་འོ་དེ་ཚོ་ཁྲིད་དུ་ཅིག་ཆ་རྐྱེན་མང་པོ་ཞིག་ཚང་ཐུབ་ན་ཡང་ཕྲུ་གུ་གི་ཨ་ནི་སྟེང་གོ་ལ་དོ་སྣང་བྱེད་ཡག་ལ་ཕན་ཐོགས་ཡོད་ས་རེད་བསམ་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་རེ་བ་ཞིག་ཡིན། ལགས་སོ། དེ་ནས་རྒན་བྱམས་པ་ཚེ་དབང་ལགས་ཅིག་གསུངས་ན། རྒན་ལགས་ཨན་མིའུ་ཊི་ལགས། ལགས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དེ་རིང་། ཨ་ནི་ད་དཀའ་ངལ་ཕལ་ཆེར་ང་ཚོ་འདྲ་བོ་འདྲ་བོ་ཡིན་ས་རེད་འདུག་ལྟར་བ། ད་དེང་སང་གི་སློབ་གྲྭའི་དགོན་སྡེ་ཁག་གི་སློབ་གྲྭའི་ནང་ལོགས་ལ་ཨ་ནི་ད་ཅིག་སློབ་ཕྲུག་དེ་མང་ཆེ་ད་ཧི་མ་ལ་ཡའི་རི་རྒྱུད་ནས་སླེབས་བསྡད་ཙང་ཨ་ནི་ང་ཚོ་སྐད་རིགས་མ་འདྲ་བ་མང་པོ་ཞིག་མཉམ་པོ་འཛོམས་ཀྱི་ཡོད་ཙང་། ད་སྔོན་མ་ཡིན་ན་བོད་ནས་རྐྱང་རྐྱང་གནས་ཀྱི་ཡོད་དུས་ང་ཚོ་བོད་སྐད་ཐོག་ནས་ཕར་བསླབ་ཡག་དང་སྟབས་བདེ་བོ་གོ་བརྡ་འཕྲོད་བདེ་བོ་ཡོད་ར། ད་དེང་སང་ཁ་ཤས་ནེ་པ་ལི་ནས་སླེབས་ཀྱི་ཡོད་རེད། ཁ་ཤས་མོན་ནས་སླེབས་ཀྱི་ཡོད་རེད། ཁ་ཤས་ལ་དྭགས་ནས་སླེབས་ཀྱི་ཡོད་རེད། སི་ཀིམ་ནས་སླེབས་ཀྱི་ཡོད་རེད། དེང་སང་ད་ཁ་ཤས་རྒྱ་གར་རང་གི་མི་སླེབས་ཀྱི་ཡོད་རེད། ལྕང་མ་སླེབས་ཀྱི་ཡོད་རེད། ད་སྐད་ཕར་ཚུར་ཨ་ལས། ཡི་གེ་མར་བསླབ་ཡག་གི་སྔོན་ལ་སྐད་ཕར་ཚུར་ར་མ་འཕྲོད་པའི་དཀའ་ངལ་གྱི་དཔེ་ཤུགས་ཆེན་པོ་རེད་ཤག་ཨ་ལས་དང་པོ་ཁོ་རང་སྐབས་ཟླ་བ་ཁ་ཤས་ཁོ་རང་ད་ག་རང་ལ་འགོར་འགྲོ་གི་འདུག་ང་ཚོ། འོ་དེ་འདྲ་འདྲ་བོ་རེད་བསམ་གྱི་འདུག་དཀའ་ངལ་དེ་ཕལ་ཆེར་ང་ཚོ་དགོན་པ་ཁག་ལ་དེང་སང་བོད་ནས་གྲྭ་རྒྱུན་དེ་ཆད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ད་གྲྭ་རྒྱུན་དེ་དགོས་ནི་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་ཙང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ས་གནས་འདྲ་མ་འདྲ་ནས་ཚུར་ད་བསྡུ་རུབ་བྱེད་ཀྱི་ཡོད་རེད། དེ་དུས་ཨ་ནི་དེ་ནང་ད་སྐད་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་མཉམ་པོ་འཛོམས་ཡོང་དུས་ཨ་ནི་ད་ཨ་ནི་སྐད་སྒྲ་མ་འཕྲོད་པ་ཁོ་རང་ལ་དཀའ་ངལ་གོ་བརྡ་མ་འཕྲོད་པ་ཞེ་པོ་ལྷག་འགྲོ་གི་འདུག་འོ་དེ་འདྲ་རེད་བསམ་གྱི་འདུག་ལགས་སོ། རྒན་ནས་དེ་ནས་རྒན་པད་མ་བཟང་མོ། རྒན་པད་མ་བཟང་མོ་ལགས། རྒན་པད་མ་བཟང་མོ་ལགས། སྐད་གོ་མི་འདུག་དེ་ནས་ང་ཚོ་རྒན་བཀྲ་ཤིས་དོན་གྲུབ་ལགས་གནང་གི། ཨ་ནི་རྣམ་པ་ཚོ་སྐུ་མཁྱེན་གལ་སྲིད་བི་ཌིའོ་འདི་སྟོན་ཐུབ་ན་ཡག་པོ་འདུག་སོ་སོ་གི་བི་ཌིའོ་འདི་ར། རྒན་བཀྲ་ཤིས་དོན་གྲུབ་ལགས། བཀྲ་ཤིས་བདེ་ལེགས། རྒན་བསྟན་འཛིན་རྣམ་གྲོལ་ལགས་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་རྣམ་པ་གི་དཀའ་ངལ་འདི་ཅིག་གསུངས་པ་དེ་ཡང་ང་ཚོ་ཡང་དེ་གནས་སྟངས་གཅིག་པ་གཅིག་རྐྱང་ཅིག་རེད་ཤག་ད་ང་ལ་གཞན་དག་ཅིག་ག་རེ་ཞུ་ཡས་ཟེར་ན། ད་དེང་སང་དགོན་པ་ཁོར་ཡུག་འདི་ལ་ད་ག་རེ་ཟེར་དགོས་རེད། ང་ཚོ་ངའི་དགོན་པ་འདྲ་ཅིག་ཡིན་ན་ཁོ་གྲྭ་ཚང་དང་སློབ་གྲྭ་ཅིག་འདྲེས་བསྡད་ཡོད་རེད་བ་མཉམ་དུ། ད་ཁོ་རང་སློབ་གྲྭ་ཁོ་རང་ཅིག་འགྲོ་བསྡད་ཀྱི་རེད། སློབ་ཕྲུག་ཁོ་རང་གིས་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དེང་སང་གི་ག་ལ་འཕྲུལ་ཆས་ཅིག་ཡོད་རེད་བ། ད་ང་ཚོ་ཁ་པར་བེད་སྤྱོད་བཏང་གི་ཡོད་རེད་བ། ད་སློབ་ཕྲུག་ལ་སྤྱིར་བཏང་ཁ་པར་བེད་སྤྱོད་མ་བྱས་ན་ནི་ཁག་ཅིག་དཀའ་ལས་ཁག་པོ་རེད་ཤག་ཨ་ནི་དཔེ་བཞག་ན་ད་ཁོ་སློབ་གྲྭ་འཛིན་གྲྭ་ཚོགས་པའི་སྐབས་ལ་ཁ་པར་འཁྱེར་བཅུག་གི་མ་རེད། སྤྱིར་བཏང་དགེ་རྒན་དགོན་སྡེ་ག་བ་ཡིན་ན་རེད། བཤད་གྲྭ་ཡིན་ན་སློབ་གྲྭ་དེ་ཚོ་ཁོ་ཁ་པར་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འདི་གདོང་ལེན་བྱེད་ཀྱི་ཡོད་རེད། ད་དེ་རྩེ་མ་ཆུག་ནས་སློབ་སྦྱོང་གཅིག་པུ་ལ་དོ་སྣང་སྤྲད་བྱེད་ཀྱི་ཡོད་རེད་བ། འདི་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེང་སང་ཁོ་ཁ་པར་ལ་དབྱིངས་ཞུགས་རྗེས་དབྱིངས་ཞུགས་ཡ་མང་དྲགས་ནས་ཁ་པར་མེད་ན་བསྡད་མ་ཐུབ་པ་ཅིག་ཆགས་ཀྱི་འདུག་བ། དེ་ང་ག་རེ་ཞུ་ཡ་ཟེར་ན་ད་ཁ་པར་ཡང་ཅིག་བཀོལ་སྤྱོད་བྱེད་བཅུག་ཡོད་རེད་བ། ཏོག་ཙམ་བྱེད་བཅུག་རེད་བ། ཨ་ནི་ཁོ་ག་རེ་ཟེར་དགོས་རེད། སློབ་སྦྱོང་འཐུས་ཤོར་མ་ཡོང་ཡ་གི་འཛིན་གྲྭ་གི་སློབ་ཚན་དང་ག་རེ་ཡིན་ན་ཡང་འཐུས་ཤོར་མ་ཡོང་དང་ཨ་ནི་ཕྲུ་གུ་དེ་ཡང་སེམས་ཁམས་ལ་མ་གནོད་ཡ་གི་ཡང་ཐབས་ཤེས་གནང་དགོས་ཡོད་ན། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་ རྒན་རྣམ་གྲོལ་ལགས། རྒན་རྣམ་གྲོལ་ལགས། ལའོ། ད་ད་ལྟ་བྲེག་ཨའུཊ་རུམ་ནང་ཡོད་ཀྱི་འདུག་ང་ཚུར་རང་རྒྱ་སྐད་བཏང་ན་འགྲིག་ར། ལགས་སོ། ཕྱེད་ཀ་ཞིག་འདུག་ར། ལགས་སོ། འགྲིག་ར། ཨ་ནི་གཞན་དག་རྒན་ལགས་གསུང་ཡ་ཡོད་ན། ད་ལྟ་ཡང་ཁ་སྣོན་དེ་འདྲ་རྒྱག་མཁན་ཡོད་ན། རྒན་ཀརྨ་ངག་དབང་ལགས། རྒན་ཀརྨ་ངག་དབང་། རྒན་ཀརྨ་ལགས་ཅིག་གསུང་ཡ་ཡོད་ན། ང་ཚོ་ད་སློབ་ཁྲིད་ལ་དགེ་རྒན་རྣམ་པ་ཚོ་ལ་དཀའ་ངལ་ཅིག་ཞུ་ན་བསམ་ས། རྒན་ཀརྨ་ངག་དབང་ལགས་འདི་སྒྲ་གོ་མི་འདུག་རྒན་ལགས་ཅིག་རྒན་ལགས་བི་ཌིའོ་ག་རེ། རྒན་ལེགས་བཤད། ཨོ་ད་ཅིག་རྒན་ཀརྨ་ངག་དབང་ལགས། ལགས་སོ། ད་ང་ཚོ་མང་ཆེ་ལ་འདི་འདྲ་རེད། ད་དཀའ་ངལ་འདི་གཙོ་བོ་འདི་འདི་རེད། ད་དང་པོ་དེ་ལ་འཛིན་ཁང་ནང་ལ་སློབ་མ་ཆ་སྙོམས་པོ་མེད་པ་ར། ཕྲུ་གུ་ཁ་ཤས་ཤེས་ཚད་ཡག་པོ་ཡོད་ད་ཁ་ཤས་ཤེས་ཚད་དམན་པ་བྱས། ད་ནང་བཞིན་གྱི་ཡང་སྤྱོད་ལམ་གྱི་ཐོག་ནས་ཡང་དགེ་རྒན་དེ་ཚོ་ཡང་སློབ་མ་ལ་སྟངས་འཛིན་བྱས་ར། འཛིན་ཁང་སྟངས་འཛིན་བྱས་ལ་དཀའ་ངལ་འཕྲད་པ་དང་། ད་ནང་བཞིན་དེང་སང་གི་སློབ་མ་དེ་ཚོ་མང་ཆེ་ནི་འཕྲུལ་ཆས་ལ་དོ་སྣང་ཤུགས་ཆེན་པོ་ཡོད་དུས་གཙོ་བོ་དེ་ད་ལག་ཐོགས་ཁ་པར་ལས་ར། ལག་ཐོགས་ཁ་པར་དེ་བེད་སྤྱོད་ཆེན་པོ་ཡོད་དུས་འོ་ད་ཡང་ཕྲུ་གུ་དེ་ཚོ་དབྱིངས་དེ་ལ་ཤུགས་མང་བ་ཞུགས་ཡས་འཇོ། དེ་འདྲས་ཡང་དཀའ་ངལ་དེ་འདྲས་མང་པོ་ཞིག་ནང་འཕྲད་ཀྱི་འདུག་ད་ང་ཚོ་བྲེག་ཨའུཊ་རུམ་ནས་ད་ཚང་མ་ཚུར་ལོག་ཡོང་གི་འདུག་ར། ང་ཚང་མ་དཀའ་ངལ་དེ་ག་འདྲས་ག་འདྲས་ཡིན་ན་ཡིན་ཅིག་གཟིགས་དགོས་ར། རྣམ་པ་ཚོ་གྲོས་བསྡུར་ཡག་པོ་བྱུང་སོང་། ཨོ་ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། རྒན་ཡག་པོ་བྱུང་སོང་། ཚང་མ་ལ་དཀའ་ངལ་འདི་ཆ་སྙོམས་པ་རུ་སྟེ་ཚང་མ་འདྲ་བོ་འདྲ་བོ་རེད་དེ་དཀའ་ངལ། དཀའ་ངལ་ཚང་མ་གི་ག་རེ་བསམ་ཚུལ་དགོངས་འཆར་གཅིག་པ་རུ་སྟེ། ལ་འདི་དུ་སྒང་ལ་ཇོ་ཡིན་ལ། མང་པོ་ཅིག་ཡོད་རེད། ཁོ་ཚོ་ལ་འདི་གཉིས་ཀ་བཤད་སོང་། ཨ་ནི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་ཀྱི་མི་འདུག་ད་དེང་སང་རྒན་ལགས་རྣམ་པ་ཚོ་ཏིས་འཕྲུལ་ཆས་ལ་དོ་སྣང་བྱེད་དགོས་རེད་ད། ང་ཚོ་ད་དྲ་རྒྱ་བཟོ་གི་ཡོད། དྲ་རྒྱ་དེ་ཡག་པོ་བྱུང་བ་ཡིན་ན་མང་པོ་ཚོ་ཡང་དེ་ལ་འཕྲུལ་ཆས་ཐོག་ནས་ཡང་ཁྲིད་ཐབས་དང་དེ་འདྲ་མང་པོ་ཡོད་རེད། ད་མང་ཆེ་ད་རྣམ་པ་ཚོ་མང་ཆེ་ཕེབས་ཚར་ཡོད་ས་ར། ཨ་ནི་ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་ད་སྡེ་ཚན་གུ་རུབ་གུ་རུབ་ནས་ཨ་ནི་སྐུ་མཁྱེན་སློབ་མ་གཅིག་གི་ཚབ་ཞུས་ནས་སྐུ་ཚབ་ཅིག་ཡོད། ཨ་ནི་འདི་ག་རེ། རྣམ་པ་ཚོ་གི་དགོངས་འཆར་ག་རེ་ག་རེ་ཅིག་བྱུང་སོང་། ཨ་ནི་སྐུ་མཁྱེན་གསུང་རོགས་གནང་། སྡེ་ཚན་སྡེ་ཚན་ནས་སྐུ་ཚབ་རེ་རེ་ཅིག་གསུངས་བཞག་ན། ང་ཚོ་དེ་ཐོ་མར་བཀོད་བཞག་འོ་ར། སྐུ་ཚབ་སུ་ཡོད། ཞུ་བ་ན། ད་ང་ཚོ་སྡེ་ཚན་ནས་ལགས་སོ། ད་ང་ཚོ་ནས་བཞིན་དང་པོ་གཙོ་བོ་བསམ་འཆར་ག་རེ་བྱུང་རེད་ཟེར་ན། ད་དྲི་བ་བཏང་མཁན་དེ་ང་རང་ལ། འདི་ག་རེ་ཟེར་ན། ད་ང་ཚོ་སྤྱིར་བཏང་གི་དགོན་པ་ལ་དམིགས་བསལ་གྱི་གྲྭ་པ་ཞུ་དུས་ད་མི་རིགས་འདྲ་མི་འདྲ་འདྲ་མིན་སྣ་ཚོགས་ཡོང་གི་རེད་ལ། ད་ལྟ་གནས་སྐབས་དེ་ད་ཡུ་པི་གྲྭ་པ་དེ་མང་པོ་ཕེབས། མཉམ་ཞུགས་བྱེད་མཁན་མང་པོ་ཡོང་གི་རེད། ཡུ་པི་ཕྱོགས་ནས་བསྡད་ཡ་འདི་ཚོ། ཨ་ནི་འབྲུག་པ་དང་ནེ་པ་ལི་ཚང་མ་མཉམ་དུ་ཡོད་དུས་སྐབས་སུ་ལ་ད་སྐད་རིགས་ད་གཅིག་གི་ཐོག་ནས་བསླབ་ཐུབ་ཡ་དེ་འདྲ་ཁག་པོ་འདུག་ཕྲུ་གུ་ལ་དཀའ་ངལ་དཔེ་མེད་འདུག་ཟེར་བ། འདིའི་ཐོག་ལ་ད་ང་ཚོ་ཐབས་ལམ་འདྲ་ག་འདྲ་ཡོད་ན་འདི་དྲི་བ་ཅིག་སླེབས། ད་དང་པོ་ཡང་འདི་དྲི་བ་སླེབས་འོང་དུས་དང་པོ་ལ་ད་ངའི་དགོན་དང་ཚང་མ་ཡིན། ད་ངའི་སྡེ་ཚན་གྱི་ད་གྲོགས་པོ་གྲོགས་མོ་རྣམ་པ་ཚང་མ་ཡི་མཚན་ད་ངས་ཧ་མ་སོང་། ད་དུས་ཚོད་དཔེ་ཐུང་ཐུང་བྱས་ཙང་ལ། ཨ་ནི་འདི་ཁོང་རྣམ་པ་ཁ་ཤས་གསུངས་སྟངས་བྱས་ན། ད་སྤྱིར་བཏང་ཁོ་ཚོ་ཟབ་སྦྱོང་འགྲོ་ཡིན། ཟབ་སྦྱོང་འགྲོ་དུས་སྐབས་སུ་ལ་ཁ་ཤས་ག་རེ་གསུངས་འདུག་ཟེར་ན། ད་འདི་སྐབས་སུ་སྐད་རིགས་ང་ཚོ་གི་ད་ཤུགས་བརྒྱབ་ནས་གཙོ་བོ་འདི་ང་ཚོ་གི་བོད་སྐད་རང་བེད་སྤྱོད་བཏང་བྱས། གཙོ་བོ་འདི་ལག་བརྡ་ཡི་ཐོག་ནས་ཨ་ནི་ལག་བརྡ་འདི་གང་མང་བེད་སྤྱོད་བྱས་ནས་ཨ་ནི་བོད་སྐད་རང་བེད་སྤྱོད་མང་ང་བྱེད་དགོས། ང་ཚོ་འདི་བོད་ཡིག་བསླབ་ཀྱི་ཡོད། བོད་ཡིག་དང་སློབ་ཚན་བསླབ་ཀྱི་ཡོད། གཙོ་བོ་འདི་ཨ་ནི་བོད་སྐད་རང་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་བསམ། ད་ཨ་ནི་འདི་འདྲ་ཅིག་བསམ་འཆར་ཅིག་སླེབས་སོང་ར། གཙོ་བོ་ལག་བརྡ་བེད་སྤྱོད་བཏང་ཟིན། ཨ་ནི་ཡང་ཁོང་ཡང་ཨ་ནི་བསྟན་འཛིན་ལགས་ཁོང་དགེ་བཤེས་ལགས་དགེ་བཤེས་མ་ཨ་ནི་བསྟན་འཛིན་སོང་གི་ཁོང་ལ་གི་ཁོང་ལ་ཡང་ཁོང་ལ་དེ་འདྲ་བྱུང་གི་འདུག་ཨ་ནི་དེ་འདྲ་ཀོ་རི་ཡ་དང་འཇར་པན་དང་ད་ཁོང་རྣམ་པ་སློབ་མ་ཕལ་ཆེར་ཨིན་ཊར་ནེ་ཤ་ནལ་སློབ་མ་མང་པོ་ཡོད་ས་རེད་ལ། དེ་ཚོ་ཞིག་ལ་ཁོང་ཡང་དེ་འདྲ་ཡོང་རྒྱུ་དེ་འདྲ་དཀའ་ངལ་དེ་འདྲ་བྱུང་ཙང་ཁོང་གིས་ཡང་ཉམས་མྱོང་ཁ་ཤས་ཤིག་གསུངས་སོང་། ཨ་ནི་ཚང་མ་རེ་རེ་ནས་བརྗོད་ཐུབ་མ་སོང་ར་ལ། ལོ། ཨ་ནི་ཁ་ཤས་ཀྱིས་ནི་ཨ་ནི་ཡང་རོགས་པ་གཅིག་གིས་ནི་ཁོང་གིས་ད་དེ་ཡིག་བསླབ་དུས་ག་དུས་ན་ཀ་འདྲ་བསླབ་ཀྱི་ཡོད་ན། ཨ་ནི་ཀ་བསླབ་དུས་ག་ཚོད་ཀློག་སྟངས་དང་བྲིས་སྟངས་དང་ཚང་མ་མཉམ་དུ་བསླབ། ཀ་བསླབ་ཚར་ན་ཨ་ནི་ཀ་རྗེས་ལ་ཚིག་གྲོགས་སྦྱར་སྟངས་ཀ་བ་འདྲ་ཞིག་མཉམ་དུ་སྦྱར་སྟངས་བསླབ་ན། འདི་ཀ་གཅིག་སྦྱང་དུས་ག་ཚོད་ལ་བྲིས་སྟངས་དང་འདི་གི་མིང་དང་འདི་གི་པར་དང་བཅས་པ་ཚང་མ་མཉམ་དུ་ཤེས་འགྲོ་གི་རེད་ཟེར། ལན་གཅིག་ག་དེ་འདྲ་རུ་ཐབས་ལམ་གསུངས་གནང་སོང་། ཨ་ནི་གཅིག་གིས་ནི་ཨ་ནི་ང་ཚོ་ཐ་མ་གཅིག་གིས་ནི་ཨ་ནི་ག་རེ་གསུངས་སོང་། ད་ཁོ་རང་དགེ་རྒན་གསར་པ་རེད། དམིགས་བསལ་ཉམས་མྱོང་མེད་དེ། ཡིན་ན་ཡང་ང་ཚོ་དང་པོ་བསླབ་དུས་སྐབས་སུ་སྐད་རིགས་ག་རེ་ཡིན་ན་ང་ཚོ་གི་མཐོང་ཡ་ཡོད་རྒྱུ་རྡོག་རྡོག་ཞིག་དེ་འདྲས་ཀྱི་ང་ཚོའི་ཀླད་པ་ལ་མིག་ལ་འཆར་ཡ་ཡོད་རྒྱུ་དེ་འདྲས་ཀྱི་མིང་ཚིག་བསླབ་ཐུབ་ན་ཁོ་ལ་ཀླད་པ་ལ་འཇུ་བདེ་བ་ཡོད་རེད། པར་དེ་ངས་དེ་ངས་ཞུ། ཁོ་རང་གི་དཔེ་བཞག་ན་ད་དཔེར་ང་ཚོ་མཚན་ཉིད་བསྡུས་གྲྭ་བསླབ་དུས་དང་པོ་བ་ལ་ཁ་དོག་དཀར་དམར་ཟེར་སླེབས་ཀྱི་འདུག་ཨ་ཟེར། ཁ་དོག་ཁ་ཅིག་འཆར་ཟེར་ན་ཁ་དོག་ཟེར་མདོག་དེ་ཚང་མ་ཡི་ཀླད་པ་ལ་འཆར་ཡ་ཡོད་མཐོང་ཡོད་ཡིན་ཙང་། སྟབས་བདེ་ཡོང་གི་ཡོད་ཙང་ཁོང་གིས་ཁ་དོག་ཟེར་དང་པོ་ཉིད་ལ་དང་པོ་བསླབ་དགོས་རེད། འགོ་བཙུགས་དང་ཨེ་འདྲ་བཙུགས་དགོས་རེད་ཟེར་ནས་ཁོ་རང་གིས་དེ་འདྲའི་བསམ་འཆར་འདྲ་ཞུས་སོང་། དེ་དེ་ཙམ་ཡིན་ཞུ་ཡ་ཡིན། ད་ཁོང་དང་པ་གི་བསམ་འཆར་དེ་ཙམ་རེད། ལགས་སོ། བཀའ་དྲིན་ཆེ། ཚང་མ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། རྒན་བཀྲ་ཤིས་དོན་ལྡན་ལགས། ཨ་ནི་སྡེ་ཚན་གཞན་དག་ནས་ནི་ཡང་ཅིག་གསུང་གི་ཡོད་ན་ཐུན་མོང་གི་དགོངས་འཆར། དགོས་རེད། ངའི་རོགས་པ་བྱས་ཏེ་ང་ཚོ་ཚ་ར་དེ་ལས་ཤིག་རང་ཚོ་དེ་བ་ར་རང་ཚོ་ཅི་ལུགས་ཤེས། ལུགས་མ་བྱུང་བ་ཤེས་རེད་ཟེར་ངས་ཁ་ཚོན་དེ། ཡ་དགེ་ཚུལ་དོན་གྲུབ་ལགས་གཅིག་གསུང་བ་ཡོད་ན་དགོངས་འཆར་ཐུན་མོང་གི་དགོངས་འཆར། རྒན་ལགས་སྒྲ་གོ་མི་འདུག་སྒྲ་བཀག་ཤག་རྒན་ལགས། ཧ་ལོ། གོ་འདུག་རྒན་ལགས། ཨོ། གསུངས་དང་། དེ་གི་ད་ལྟ་ཞུ་ཡ་འདྲ་ཅིག་གང་མི་འདུག་གང་ཡིན་ཟེར་ན། ང་ཚོ་ད་ལྟ་དེ་མ་ན་ལི་ལ་གཟུགས་པོ་གི་ན་ཚ་བྱས་རྗེས་ནས་མ་ན་ལི་བསྡད་བཞིན་རེད་བ། ལགས་སོ། ཨ་ལེ། ཨ་ནི་ང་ཚོ་ད་ལྟ་མཉམ་ཞུགས་བྱེད་མཁན་དེ་རྒན་བསྟན་འཛིན་དང་ང་དང་ང་ཚོ་གསུམ་མ་གཏོགས་མི་འདུག་ད་ང་རྒན་བསྟན་འཛིན་དང་ང་ཚོ་གཉིས་ནི་ཁ་སང་ལས་ད་སློབ་ཁྲིད་ཀྱི་དེ་ཚོ་སྐབས་ལ་ང་ཚོ་གཅིག་པ་གཅིག་པ་རེད་པ་ཆགས་བསྡད་འདུག་ཨ་ནི་དམིགས་བསལ་གྱི་ད་ཞུ་ཡ་རེ་ཞིག་མི་འདུག་ཨ་ནི་རྒན་རྣམ་པ་ཚོ་སུས་ད་ཨ་ནི་ང་ཚོ་ལ་དེ་ལ་བབས་པའི་ཡང་ཅིག་བསམ་བློ་བཏང་ཡ་ཅིག་ཡོང་གི་རེད་པ། ལགས་སོ། རྒན་ལགས་གཞན་དག་གསུང་ཡ་ཡོད་ན་འདི་ཧ་ད་ཐུན་མོང་གི་དགོངས་འཆར། ཧ་ད་རྣམ་པ་ཚོ་ང་ཚོ་ཧ་ད་ཚོགས་ཁག་ཚོགས་ཁག་བཟོས་སོང་ཧ་ད་བྷི་རེག་ཨའུཊ་རུམ། རྒན་བྱམས་པ་བློ་བཟང་ལགས་གཅིག་གསུང་ཡ་ཡོད་ན། རེད། ང་ཚོ་ཚོགས་ཁང་ནང་ལོགས་ལ་མི་བཞི། མི་ལྔ། མི་ལྔ་འདུག་མི་ལྔ་དེ་ད་གཅིག་མ་གཏོགས་གཞན་པ་ཆ་ཚང་གིས་དགོངས་འཆར་འདྲ་བོ་གསུངས་ཟེར་བ། གཅིག་དེ་གསུང་ཡ་གསུངས་དེ་ཡིན་ནའི་དེ་གསལ་པོ་གོ་གི་མི་འདུག་ཨ་ནི་འདུག་བྱས་ནས་བཞག་ཡིན་པ། ད་འདི་རེད་ཤག་གཙོ་བོ་དེ་ང་ཚོ་ཆ་ཚང་བོད་ཡིག་བསླབ་མཁན་རྐྱང་རྐྱང་ཡིན་ཟེར། ཨ་ནི་ད་བསླབ་ས་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་མང་ཆེ་བ་ཅིག་ག་ལབ་དགོས་ད། ནེ་པ་ལི་བྱས་ཨ་ནི་སི་ཀིམ་མིས་དང་ཨ་ནི་བོད་པ། འོ་ཨེ་འདྲས་གྲངས་མ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ལབ་ཡ་ལ། ཨ་ནི་ཡིན་ནའི་ད་གཙོ་བོ་འདི་རེད་ཤག་ཁོར་ཡུག་འདི་དཔེ་གལ་ཆེན་པོ་རེད་གསུང་མཁན་ཅིག་བྱུང་སོང་། ད་ཁོར་ཡུག་ལབ་དུས་ཙམ་པ་ལ་དེབ་དང་ཀློག་དེབ་དང་ཨེ་འདྲས་གཅིག་པུ་མ་ཡིན་པ་བྱས། ཨ་ནི་ཕ་གི་ཕྲུ་གུ་འདི་ནམ་རྒྱུན་ནས་སུ་མཉམ་དུ་འགྲོགས་འདྲིས་མང་ང་བྱེད་ཀྱི་འདུག་ཨ་ནི་སུ་མཉམ་དུ་མང་ང་འགྲོ་གི་འདུག་དེ་ཚོ་ཨ་ནི་ཡང་ཅ་ལག་འདྲ་བོ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་དེ་ཚོ་གི་ཐ་སྙད་རིགས་ཅིག་མི་འདུག་འོ་དེ་ཚོ་ཏོག་ཙམ་ཁོ་རང་ཉིད་ལ་ཤེས་ཆུག་པ་དང་ཨ་ནི་ཁོ་རང་ག་རེ་མཉམ་དུ་འགྲོགས་འདྲིས་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་གི་ཐ་སྙད་དེ་ཚོ་ཁོ་ཚོ་ཏོག་ཙམ་ཧ་གོ་ཐུབ་པ་ཡིན་ན་ཨ་ནི་ཡང་དེ་ཏོག་ཙམ་ཡག་པོ་འདུག་ཨ་ནི་ང་རང་གིས་བྱས་པ་ཡིན་ན་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། ནམ་རྒྱུན་ཕྲུ་གུ་ལ་ཕར་བསླབ་དུས་ཙམ་པ་ལ་ད་བཙན་ཤེད་ཀྱི་ཐོག་ནས་བསླབ་པའི་དེ་ད་སྔོན་མ་ང་ཚོ་ད་ཆུང་དུས་སྐབས་ལ་ཡིན་པ་ཡིན་ན་སློབ་ཚན་ག་རེ་བསླབ་པ་ཡིན་ན་ད་ཅིག་བཙན་ཤེད་ཀྱི་ཐོག་ནས་བསླབ་ཀྱི་ཡོད་ར། ད་འདི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཨེ་འདྲ་མ་ཡིན་པ་བྱས། ཨ་ནི་གང་བསླབ་པའི་གི་སློབ་ཚན་འདི་ད་ཕྲུ་གུ་ཆུང་ཆུང་ཡིན་ད་ཞེ་དྲག་མགོ་ཚོས་ཡོད་མ་རེད། ཏོག་ཙམ་རྒན་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སློབ་ཚན་ཁོ་རང་ལ་ཡ་སྤྲོ་བ་སླེབས་ཆོག་ཡ་འདི་གལ་ཆེན་པོ་རེད་ཤག་དེ་མ་གཏོགས་ཨ་ནི་སློབ་ཚན་འདི་ཅིག་ཕར་ཕྱོགས་ལ་ཡ་དཀའ་ངལ་སྤྲད་ནས་བསླབ་པ་ཡིན་པ་ཡིན་ན་ཨ་ནི་དགེ་རྒན་འདི་ལ་ཅིག་མ་དགའ་བའི་རྒྱུ་མཚན་དུ་བྱས་ནས་ཡང་དགེ་རྒན་འདི་གིས་སློབ་ཁྲིད་བྱེད་པའི་སློབ་ཚན་དེ་ལ་ཡང་མ་དགའ་བ་ཆགས་ཡ་གི་ཉེན་ཁ་འདུག་འདི་བྱེད་དུས་ཙམ་པ་ལ་སློབ་ཚན་གང་བསླབ་ཀྱི་ཡོད་པ་འདི་ཨ་ནི་ཅིག་ཁོ་རང་ལ་མི་ཚེ་ཡིན་པ་ཡིན་ན་རེད་ག་རེ་ཡིན་པ་འདི་ལ་ཡ་ཁྱད་ཆོས་དང་ཡོན་ཏན་བརྗོད་པའི་ཐོག་ནས་ཡང་ཁོང་ཚོ་ལ་ཕར་སློབ་ཁྲིད་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་གཅིག་གིས་འདི་གསུང་གི་འདུག་ཡང་ད་ལྟ་གོང་དུ་ཅིག་གསུངས་སོང་། གང་བསླབ་པ་འདི་ཁོང་ཚོ་མིག་གིས་མཐོང་ཡ་ཡོད་པ་དང་མཐོང་ཡ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡག་པོ་འདུག་དཔེར་ན་ང་ཚོ་གཡག་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཕ་གི་སློབ་ཁྲིད་བྱེད་ས་དེ་ད་ཕྱི་རྒྱལ་གྱི་བོད་པའི་ཕྱི་རྒྱལ་སློབ་ཕྲུག་དེ་ཚོ་ཡིན་ས་རེད། ཨ་ནི་ཁོང་ཚོ་ལ་གཡག་ངོ་སྤྲོད་བྱེད་དུས་ཙམ་པ་ལ་ད་ཅིག་གཡག་རྭ་ཅོ་ཡོད་རྒྱུ་ཡོད་རེད། ཨ་ནི་སྤུ་ཡོད་རྒྱུ་ཡོད་རེད། ཨེ་འདྲ་འདྲ་བོ་ལབ་པ་ལས་ད་ཁོ་ལ་པར་ཅིག་བསྐུར་ཡང་ཨ་ནི་འདི་གཡག་རེད། ཨ་ནི་འདི་མོ་དེ་ལ་ཡ་ཨ་ནི་གྲི་ལག་པ་རེད། འོ་དེ་འདྲ་ཅིག་ལབ་པ་ཡིན་ན་དེ་མགོ་ཚོས་བསྡད་ཡ་འདུག་ཨ་ནི་དེ་འདྲ་གསུང་གི་འདུག་དེ་འདྲ་འདྲ་བོ་ཞིག་རེད། ལགས་སོ། རྒན་གཞན་དག་རང་ཚོ་རྒན་ལགས་གཞན་དག་ཚོ་ལ་ཡང་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་སྐུ་མཁྱེན་རྒན་ལགས། ཐུན་མོང་གི་ཚོགས་ཁག་དེ་འདྲའི་ཚབ་ཞུས་ནས་ཅིག་ཞུས་ན། ང་ཚོ་སྡེ་ཚན་འདི་ལ་རྒན་བྱམས་པ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་རྒྱུ་ད་ག་རང་རེད་ལ། ལགས་སོ། གཞན་དག་ཡོད་ན་གཞན་དག་ཚོགས་ཁག་གཞན་དག་ནས། བཀྲ་ཤིས་བདེ་ལེགས། ཧོ། ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ་ཨ་ནི་ཚེ་ལྷ་མོ་ལགས་གསུངས་དང་། ཨ་ནི་ཚེ་ལྷ་མོ་ལགས་སྒྲ་གོ་མི་འདུག་ཨ་ནི་ལགས། གོ་དེ་གི་ལ། ལགས་སོ། ཨ་ནི་ཚེ་ལྷ་མོ་ལགས་སྒྲ་འདི་འགག་སོང་། དེ་ཨན་མིའུཊ་བྱ་རོགས་གནང་། ཧེ་ལོ། ལགས་འོ་རྒན་བཟོད་པ་ལགས་ཅིག་གསུངས་དང་། ཨོ་ལྷན་རྒྱས་ཚང་མ་ལ་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ལྷག་པར་དུ་རྒན་རྣམ་པ་ཚོ་ཡང་བསྐྱར་མཇལ་བ་ལ་ཨ་ནི་དཔེ་དགའ་བོ་བྱུང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་དམིགས་བསལ་གྱི་ཞུ་ཞུ་བ་དེ་འདྲ་ཨ་ན་ཞུ་ས་དེ་ཐེངས་མ་སོང་། དེ་འདྲ་ཁ་སང་མར་སླེབས་ནས་སློབ་ཚན་དམིགས་བསལ་གྱི་ཁྲིད་ཡ་ས་གི་ཞུ་རག་མ་སོང་། འདི་གི་ཨ་ནི་ཞུ་ཞུ་གི་ཞུ་ཡ་གི་མི་འདུག་ད་ཡིན་ནའང་ང་ནམ་རྒྱུན་དེ་ལ་དཀའ་ངལ་འཕྲད་ཡ་ཆེ་ཤོས་གཅིག་དཀའ་ངལ་ག་རེ་འཕྲད་འདུག་ཟེར་དུས་ཙམ་པ་ད་སྤུ་གུ་ཚོ་ལ་སྐད་རིགས་འདུག་སེ་བསླབ་ཡིན་དུས་ཙམ་པ་ཅིག་འཛིན་གྲྭའི་ནང་ལ་འདུག་སེ་བསླབ་པའི་སྐབས་སུ་ཨ་ནི་ཅིག་ག་ལ་གང་འཚམ་རབ་ཅིག་ཨ་ནི་ཅིག་ར་འཕྲོད་པ་ཡིན་ན་ཡང་ཨ་ནི་ཅིག་ད་ཁོར་ཡུག་ཟེར་བ་རེད་པས། ད་མར་འཛིན་གྲྭ་ནས་ཐོན་ཚར་བའི་རྗེས་ལ་ཨ་ནི་ཁོང་ཚོ་གིས་བོད་སྐད་མ་རྒྱག་ཡག་དང་། ཨ་ནི་དེ་འདྲའི་སྐབས་བྱེད་དུས་ཙམ་པ་བོད་སྐད་དེ་ཁྱོན་ནས་སྤུ་གུ་ཚོ་ཡར་རྒྱས་མ་འགྲོ་ཡ་དང་། ཨ་ནི་ཅིག་ང་ཚོ་ད་དགོན་པ་ཡིན་ན་དགོན་པ་སོ་སོ་གི་དགེ་རྒན་ཡིན་ན་འདྲ་ག་རེ་ཡིན་ན་དེ་ཚོ་གིས་ཡང་སྤུ་གུ་ཚོ་དང་མཉམ་དུ་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡ། ཧིན་དི་འདྲ་པོ་རྒྱག་བསྡད་ཡ། ཨ་ནི་འདྲ་མི་འདྲ་རྒྱག་བསྡད་ཡ་དེ་འདྲ་ཡིན་དུས་ཙམ་པ་ད་སྤུ་གུ་ཚོ་གི་སྐད་རེད། ཨ་ནི་ཅིག་ཡར་རྒྱས་འགྲོ་ཡ་ལ་ད་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་འདུག་ཡང་དེའི་ཐོག་ལ་ད། དམིགས་བསལ་གྱི་ཡང་ཐབས་ལམ་འདྲ་བོ་དེ་ག་འདྲ་ག་འདྲ་འདྲ་ཅིག་ཡོད་ན་ཟེར་ད་བཀའ་འདྲི་འདི་ཅིག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ད་རྒན་ཀརྨ་ལགས་འདི་ག་རེ་ཀརྨ་སྒྲོལ་མ་ལགས་འདི་ལས་གཞི་འདི་ཅིག་ངོ་སྤྲོད་ཅིག་གསལ་པོ་བྱུང་བ་ཡིན་ན་ད་དུས་ཚོད་ཞེ་དྲག་མི་འདུག་ད་ད་ལྟ་ངས་ལས་གཞིའི་སྒང་ལ་ང་ཚོ་ངོ་སྤྲོད་འགོ་ནས་ཞིག་བྱེད་དགོས་ར། ད་གིན་རྒན་ལགས་རྣམ་པ་ཁ་ཤས་ཅིག་ཕེབས་ཚར་མ་སོང་། ངས་ངོ་སྤྲོད་བྱས་ཏེ་བྱེད་ལུས་ཐེབས་ཤག་ཁ་ཤས་ལ། ད་ང་ཚོའི་ཚོགས་པ་འདི་ད་ལྟ་མིང་ལ་Buddhist Educators Collective ལབ་ཡི་རེད་ར་རྒན་ལགས། ད་འདི་ནང་ལོགས་ལ་ང་ཚོའི་གི་གཙོ་བོ་ལས་གཞི་གསུམ་ཡོད་རེད། ལས་གཞི་དང་པོ་འདི་ང་ཚོའི་གི་དགོན་པ་ཁག་ཁོ་རང་ཚོ་དགོན་པ་ཁག་རང་ལ་ཕྱིན་རྗེས་ཨ་ནི་དགོན་པ་གི་གཞི་རིམ་སློབ་གྲྭ་ཡོད་ར། ང་ཚོའི་གི་དམིགས་ཡུལ་གཙོ་བོ་འདི་གཞི་རིམ་སློབ་གྲྭ་ཡོད་པའི་དགོན་པ་ཁག་དེ་ཚོ་རེད། དགོན་པ་དང་ཨ་ནི་དགོན་པ་ཁག་དེ་ཚོ། དགོན་པ་ཁག་དང་ཨ་ནི་དགོན་པ་ཁག་གི་སློབ་གྲྭ་རང་ལ་ཕྱིན་རྗེས་ཕ་གི་ལ་ཉི་མ་ཁ་ཤས་བསྡད། ཨ་ནི་འདི་སྒང་ལ་ང་ཚོའི་གི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། སློབ་སྟོན་པ་རྣམས་ལ། ཟབ་སྦྱོང་སྤྲད་པའི་རིང་ལ་ང་ཚོའི་གི་ཡང་འཛིན་ཁང་ནང་ལོགས་ལ་ཡང་དངོས་སུ་ལག་བསྟར་བྱས་ཏེ་གལ་ཆེན་པོ་རེད། ད་ཟབ་སྦྱོང་སྦྱངས་ཚར་བའི་རྗེས་ལ་འོ་འདི་སྒང་ལ་ང་ཚོའི་གི་ཨ་ནི་གཙོ་བོ་ཅིག་དམིགས་ཡུལ་འཁྱེར་གྱི་ཡོད་རེད། ཨ་ནི་ཟབ་སྦྱོང་ཚར་ཚར་བའི་རྗེས་ལ་ང་ཚོས་མུ་མཐུད་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ད་ད་ལྟའི་གི་ང་ཚོ་འཛོམས་དགོས་ཀྱི་དེ་ང་ཚོའི་དམིགས་ཡུལ་གཉིས་པ་ཆགས་ཀྱི་ཡོད་རེད། དེ་ནང་ལོགས་ང་ཚོ་དགོན་པ་ཁག་དང་ཨ་ནི་དགོན་པ་ཁག་ནས་ད་སློབ་སྟོན་པ་རྣམས་ཀྱི་ཚོགས་པ་ཅིག་བསྐྲུན་ན་ཡང་ཁ་ཤས་ལ་ཉམས་མྱོང་མང་ང་ཡོད་སྲིད་རེད། ཁ་ཤས་ལ་ཉམས་མྱོང་ཉུང་ང་དེ་འདྲ་ཡོད་སྲིད་ར། འདི་ནང་ལོགས་ཨ་ནི་ཕར་ཚུར་ཉམས་མྱོང་ཤོད་རེས་བྱས་དང་འདི་ག་ཕར་ཚུར་དེ་ཕན་ཐོགས་ཡོང་ཡ་གི་དེ་འདྲ་ཡང་སློབ་ཁྲིད་ཐབས་ལམ་སྒང་ལ་ཨ་ནི་གྲོས་བསྡུར་བྱས་ཀྱི་དེ་འདྲའི་སྒང་ལ་ང་ཚོས་སྡིངས་ཆ་ཞིག་བསྐྲུན་གྱི་ཡོད་ར། འདི་ཆེད་དུ་ང་ཚོའི་གི་བདུན་ཕྲག་གཉིས་ཀྱི་རྒྱབ་ལོགས་ལ་ཨ་ནི་ཐེངས་པ་གཅིག་ད་ལྟ་ད་རིང་འདྲ་བོ་ཨེ་འདྲ་འཛོམས་ནས་ཡོད་ར། དེ་ནང་ལོགས་ཨ་ནི་གྲོས་བསྡུར་བྱས་ཀྱི་དེ་འདྲ་འབད་བརྩོན་བྱེད་ཀྱི་ཡིན། ད་ད་རིང་གི་ད་བརྗོད་གཞི་གཙོ་བོ་དེ་ང་ཚོ་དཀའ་ངལ་འདི་ངོས་འཛིན་བྱས་ཅིག་ཆགས་ཀྱི་འདུག་ད་དེ་ནང་ལོགས་ཨ་ནི་མཉམ་དུ་ལ་ངོ་སྤྲོད་འདྲ་བོ་ཅིག་གཅིག་པོ་ཆགས་ཀྱི་ཡོད་རེད། ད་རྗེས་མ་གི་ཚོགས་འདུ་ནང་ལོགས་ལ་ཡང་ང་ཚོས་ཀྱི་བརྗོད་གཞི་ཅིག་ཁས་ལེན་བྱས། ད་དཀའ་ངལ་འདི་ནང་ལོགས་ལ་སེལ་ཐབས་ག་འདྲ་བྱེད་དགོས་འདུག་འདི་སྒང་ལ་ང་ཚོས་བརྗོད་གཞི་ཞིག་ཁས་ལེན་བྱས་ང་ཚོས་ཀྱི་ཚོགས་འདུ་འགོ་ནས་ཚོགས་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་དམིགས་ཡུལ་གསུམ་པ་དེ་ང་ཚོས་རྗེས་མ་ཡང་དྲ་ཐོག་ནང་ལོགས་ལ་ང་ཚོས་ཀྱི་རིན་མེད་སྒང་ལ་ཨ་ནི་དེ་སློབ་ཁྲིད་ཀྱི་ཁྲིད་ཆས་དེ་འདྲའི་བཀྲམ་སྤེལ་བྱས་ཀྱི་དེ་འདྲའི་ང་ཚོས་དམིགས་ཡུལ་འཁྱེར་གྱི་ཡོད་རེད། ད་དེང་སང་ཡང་ཁྲིད་ཆས་མང་པོ་ཅིག་ད་ཡོད་རེད། ཡིན་ནའི་མང་ཆེ་བ་ཅིག་ཨིན་ཇི་ནང་དང་ཨིན་ཇི་ནང་ལ་ཡོད་དང་ཡང་མིན་ན་དགོན་པའི་གི་གནས་སྟངས་དང་དེ་འདྲའི་ཞེ་པོ་མཐུན་པོ་མེད་པ་དེ་འདྲ་ཆགས་བསྡད་ཡོད། ད་དེ་ནང་བཞིན་ང་ཚོས་ཀྱི་ཡང་ཡུལ་སྐད་དུ་ཡོད་པའི་ཨ་ནི་དགོན་པའི་གི་དེ་ཡུལ་སྐད་དུ་ཡོད་པའི་སློབ་ཁྲིད་ཀྱི་ཁྲིད་ཆས་དེ་འདྲ་བཟོ་སྐྲུན་བྱས་རྗེས་ཨ་ནི་ང་ཚོས་བཀྲམ་སྤེལ་བྱས་ཀྱི་དེ་འདྲ་འབད་བརྩོན་བྱེད་ཀྱི་ཡོད་རེད། ད་ད་རིང་གི་དེ་ང་ཚོ་དམིགས་ཡུལ་གསུམ་ནང་ནས་ལས་གཞི་གསུམ་ནང་ནས་ལས་གཞི་གཅིག་ད་རིང་ཆགས་ཀྱི་ཡོད་རེད། ད་རིང་མཚམས་མཚམས་ཡང་ང་ཚོས་ཀྱི་རྗེས་མ་གི་ཚོགས་འདུ་འདི་སྐབས་སུ་ལ་ང་ཚོས་ཡང་མཁས་དབང་དེ་འདྲའི་ཁ་ཤས་གདན་འདྲེན་ཞུས་རྗེས་ཁོ་རང་ཚོ་གི་གཏམ་བརྗོད་དང་ཡང་འདི་སྒང་ལ་དྲི་བ་དྲིས་ལན་དེ་འདྲའི་གི་ང་ཚོས་གོ་སྐབས་སྤྲད་ཀྱི་ཡིན་ཞུ་ཡ་ཡིན། དེ་རིང་ཚང་མ་མཉམ་ཞུགས་དཔེ་ཡག་པོ་གནང་ཤག་དཔེ་སེམས་པ་དགའ་བོ་བྱུང་ཞུ་ཡིན། ཨ་ནི་རྒན་རྣམ་གྲོལ་ལགས་ང་ཚོ་དེ་མཇུག་སྡོམ་འདྲ་བོ་ཅིག་དེ། དཀའ་ངལ་དེ་ད་གཙོ་བོ་ཅིག་མཇུག་སྡོམ་ཞུ་ཞུ། དྲང་པོ་བཤད་ན་དེ་རིང་ང་ཚོ་གི་དེ་ག་རང་ད་དེ་ཚོགས་འདུ་འདི་ནང་ལོགས་ལ་ད་ཚང་མ་གི་དགོངས་འཆར་ད་རེ་རེ་ད་གསུང་ཡ་དེ་འདྲའི་གོ་སྐབས་བྱུང་ཡོད་མ་རེད། ཡིན་ནའི་ང་ཚོ་ཚོགས་ཁག་ཚོགས་ཁག་བཟོས་ནས་ཨ་ནི་ག་རེ་རྣམ་པ་ཚོ་གི་ད་ཐུན་མོང་གི་དགོངས་འཆར་ག་རེ་ཡོད་མེད་ཅིག་ཨ་ནི་བཤད་བྱུང་ཟེར་བ། ཨ་ནི་ད་འདི་དང་འབྲེལ་བའི་ཐོག་ནས་མ་འོངས་པ་ང་ཚོ་གི་ཡང་དགེ་རྒན་རྒན་ལགས་རྣམ་པ་ཚོ་ལ་དཀའ་ངལ་ད་རབ་དང་རིམ་པ་མང་པོ་ཡོད་རེད། དམིགས་བསལ་གྱི་ད་དེང་སང་དུས་ཚོད་དེ་དཔེ་ད་ག་ཚོད་ལབ་ན་དཔེ་ཡར་ཐོན་ཅན་ཆགས་བསྡད་ཡོད་དོ། ཨ་ནི་རྣམ་པ་ཚོ་གི་དེ་འདྲ་ལ་ཡང་རྒན་ལགས་རྣམ་པ་ཚོ་གི་ཡང་སློབ་སྦྱོང་ཡིན་ནའི་ཡང་ད་ནང་བཞིན་གྱི་སློབ་ཁྲིད་རེད། ཐབས་ལམ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡང་སློབ་སྦྱོང་བྱེད་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ད་མང་ཆེ་ལ་ད་ལྟ་གསུང་གི་འདུག་ཁ་ཤས་ཡང་དགོན་པ་ནང་ལ་མང་ཆེ་ད་མི་རིགས་སྔོན་མ་འགྲོ་ཡིན་ན་མང་ཆེ་བོད་ཕྲུག་ཡོད་དུས་ཨ་ནི་བསླབ་བདེ་བོ་ཞེ་པོ་འདུག་ད་དེང་སང་དུས་ཚོད་དེ་ལ་ཨ་ནི་མི་རིགས་འདྲ་མི་འདྲ་ཡོད་དུས་འོ་དོ་ཡང་རྒན་ལགས་རྣམ་པ་ཁ་ཤས་ལ་ཡང་དཀའ་ངལ་དེ་འདྲ་འཕྲད་ར། ཁྲིད་ཐབས་ཀྱི་ཐོག་ནས་ཡིན་ནའི་རེད། འབྲེལ་ལམ་གྱི་ཐོག་ནས་དཀའ་ངལ་འཕྲད་ཡིན་ནའི་རེད་ར། ཡང་ད་ག་ནང་བཞིན་དགེ་རྒན་གྱི་ག་རེ་དགེ་རྒན་དང་ཕྲུ་གུ་གི་ཁོར་ཡུག་ག་འདྲས་སྐྲུན་གྱི་ཡོད་མེད་ར། འཛིན་ཁང་སྟངས་འཛིན་བྱེད་སྟངས་དང་དེ་འདྲས་ཅིག་ད་མང་པོ་ཅིག་དཀའ་ངལ་ད་མང་པོ་ཅིག་འཕྲད་ཀྱི་ཡོད་ཙང་། ད་ད་ལྟ་ང་ཚོ་གི་ཚོགས་པའི་འདི་ངོས་ནས་ད་ང་ཚོ་དགེ་རྒན་འདི་རྣམ་པ་ལ་ནི་མཐུན་འགྱུར་ག་འདྲས་གནང་དགོས་འདུག་ར། མ་འོངས་པ་གི་ཡང་ང་ཚོ་རང་ཚོ་དྲ་ཐོག་ནས་མཐུན་འགྱུར་གནང་སྟངས་དང་། ད་ག་ནང་བཞིན་ཡང་དགོན་པ་ཁོ་རང་དངོས་སུ་ཕར་ལ་ད་འགྲོ་ནས་ར། དཀའ་ངལ་དེ་ཚོ་ལ་ཞིབ་ཧ་ལ་ང་ཚོ་ལ་ན་ད་བརྟག་དཔྱད་རོགས་བྱེད། དཀའ་ངལ་དགེ་རྒན་དེ་ཚོ་ག་འདྲས་འཕྲད་ཀྱི་འདུག་ར། གང་ཡིན་ཟེར་ན་ཧ་ད་རྣམ་པ་ཚོ་ཡི་དཀའ་ངལ་དེ་གསུངས་བཞག་རྒྱུ་དེ་ང་ཚོ་ལམ་སང་དཀའ་ངལ་ཨ་ནི་ལམ་སང་སྤྲད་དེ་འདྲས་གལ་དམིགས་བསལ་ཡོད་མ་རེད། ཡིན་ནའི་ང་རང་ཚོ་ཕར་འགྲོ་དང་མཐོང་དཀའ་ངལ་དེ་ལ་ག་འདྲས་ག་ཅི་ནས་རྒན་ལགས་རྣམ་པ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་འདྲས་ཞིབ་འཇུག་བྱས་ནས་ར། འདི་ལ་དཔག་ཡོད་ང་ཚོ་གི་ཐབས་ལམ་དེ་འདྲས་རབ་དང་རིམ་པ་མང་པོ་ཅིག་ང་ཚོ་གི་རྒན་ལགས་རྣམ་པ་ཚོ་ལ་ད་ཟབ་སྦྱོང་ཡིན་ནའི་རེད། ད་ནི་ཁེ་ལས་སྦྱོང་བརྡར་ཡིན་ནའི་རེད་ར། ཨ་ནི་སློབ་སྦྱོང་ག་འདྲས་སྐྲུན་དགོས་འདུག་འདི་ལ་དཔག་ཡོད་ང་ཚོ་གི་དེ་འདྲས་ཅིག་ལས་གཞི་ཅིག་ང་ཚོ་འདི་ག་ལ་ག་ལ་འབད་བརྩོན་གནང་བྱེད་ཡས་ཡིན། རྣམ་པ་ཚོ་གི་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། གང་ཞེ་ན་ང་ཚོ་ལས་གཞི་འདི་ལ་ང་ཚོའི་རྒན་ལགས་དེ་ཚོ་ལ་མཐུན་འགྱུར་བྱས་རེད་ལ། རྒན་ལགས་རྣམ་པ་ཚོ་མཉམ་ཞུགས་མེད་པ་ཡིན་ན་ང་ཚོ་མཐུན་འགྱུར་བྱས་འདི་དཀའ་ལས་ཁག་པོ་ཆགས་ཀྱི་རེད། བྱས་ཙང་རྣམ་པ་ཚོ་གི་ང་ཚོ་གི་ལས་གཞི་འདི་མི་གཅིག་ཙམ་མ་ཡིན་པར་ར། ཐུན་མོང་གི་ཆ་ནས་ར། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་ལ་ད་སློབ་གསོ་བ་ར། དེ་དགེ་རྒན་ལབ་དུས་ཚང་མ་སློབ་གསོ་བ་ཅིག་ཆགས་དུས་འོ་དོ་ཨ་ནི་རྣམ་པ་ཚོ་གི་ཐུན་མོང་ངོས་ནས་ང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་ར། ལས་གཞི་འདི་ཡག་པོ་ཡོང་ཡ་ད་ནང་བཞིན་གྱི་དམིགས་ཡུལ་གཙོ་བོ་འདི་ག་ལབ་ན་ཨ་ནི་ང་ཚོ་སློབ་མའི་གི་སྦྱངས་འབྲས་ལ་ཡག་པོ་ཡོང་ཡ། ད་ནང་བཞིན་ཕྲུ་གུ་དང་དགེ་རྒན་བར་ལ་འབྲེལ་ལམ་བཟང་པོ་ཡོང་ཡ། སློབ་ཁྲིད་ནས་ཡག་པོ་ཡོང་ཡ། དེ་འདྲས་ཅིག་འབད་བརྩོན་བྱེད་ཡ་ལ་རེ་བ་གནང་གི་ཡོད་ལ། ཨ་ནི་གཞན་དག་རྣམ་པ་ཚོ་ཡིས་ད་ལྟ་འདི་ན་མཉམ་ཞུགས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ང་ཚོའི་ལས་གཞི་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་ང་ཚོ་ད་ལྟ་WhatsApp ཅིག་གུ་རུབ་ཅིག་བཟོ་དགོས་བསམ་སོང་། འདི་ནང་ལ་གསལ་བསྒྲགས་འདྲ་བོ་བྱས་བྱས། གང་ཡིན་ཟེར་ན་ད་ཚང་མ་ལ་ཁྱབ་སྤེལ་འདི་ཚང་མ་ཡོང་བ་བྱེད་དོ་ར། ང་ཚོ་WhatsApp གུ་རུབ་ཅིག་བཟོ་གི་ཡིན། ཨ་ནི་WhatsApp གུ་རུབ་འདི་ག་རེ་ཀ་མ་རུ་མ་འདི་སི་ཀི་རེ་ཊི་བྱེད་ཡོད། ད་ལྟ་བྱེད་རྒྱུ་རེད། ཨ་ལེ། ད་ལྟ་བྱེད་རྒྱུ་རེད། ཨ་ལེ་ང་ཚོ་ རྒན་ལགས་ཁ་ཤས་ཅིག་ང་ལ་འབྲེལ་བ་ཤར་རྒྱག་གནང་རེད། འོ་དེ་ནམ་བར་ཡོད། ཨ་ནི་ཁ་སང་ས་ར་ལ་ཕེབས་ཡོད་རྒན་ལགས་ཚོའི་ནམ་བར་ཡོད། ཨ་ལེ་ལགས་སོ། ཨ་ནི་ ངའི་ནམ་བར་ཅིག་དེ་ལ་སྤྲད་བཞག་གོ་ར། རྒན་ལགས་ང་མཉམ་དུ་འབྲེལ་བ་མེད་པ་ཡིན་ན་དེ་ནང་ལོགས་ལ་འབྲེལ་བ་གནང་རོགས་བྱེད་ཀྱི་ལ། ཨ་ནི་འདི་ད་ལྟ་འདི་ང་ཚོ་གི་ག་ལབ་དགོས་རེད། ལས་གཞི་འདི་ནང་ལོགས་ལ་ད་WhatsApp གུ་རུབ་འདི་ང་ཚོ་ཁ་སང་འདི་ལ་པར་ཅིག་གསལ་བསྒྲགས་ཅིག་བྱས་ཡོད་རེད། ང་ཚོ་པོ་སི་ཊར་ཅིག་འདུག་པར་འདི་ནང་ལ་ནམ་བར་འབྱོར་ཁ་པར་ཨང་གྲངས་འདི་ལ་ནི་རྒན་ལགས་རྣམ་པ་ཚོ་སྐུ་མཁྱེན་འབྲེལ་བ་གནང་རོགས་གྱིས། ཨ་ནི་འདི་ལ་ཕར་ང་ཚོ་གུ་རུབ་ནང་ལོགས་ལ་ཨིན་ཝའིཊ་བྱེད་དགོས་ར། རྒན་ལགས་རྣམས་ཚང་མ་གསན་གྱི་དེ་འདི་ངས་སྐད་གོ་དེ། ལགས་སོ། གོ་གི་འདུག་གོ་གི་འདུག་ལགས་སོ། ཨ་ནི་བྱས་ཙང་ནི་རྒན་ལགས་རྣམ་པ་ཚོ་དེ་ད་ལྟ་ང་ཚོ་གི་ཁ་སང་པོ་སི་ཊར་ནང་ལ་འདི་ཁ་པར་ཨང་གྲངས་ཡོད་རེད། དེ་ལ་སྐུ་མཁྱེན་ཡིན་གཅིག་མིན་གཅིག་ཨ་ནི་འབྲེལ་བ་གནང་རོགས་གྱིས། འདི་ལ་ཕར་ང་ཚོའི་WhatsApp གུ་རུབ་བླུག་གི་བླུག་གི་བྱེད་ཀྱི་ཡིན་ར། རྣམ་པ་ཚོ་ད་ལན་འདི་ཕེབས་པ་འདི་ད་ལན་ང་ཚོ་ངོ་སྤྲོད་ཞུ་བ་དེ་རྒྱས་པོ་བྱུང་མ་སོང་། ཡིན་ནའི་རྣམ་པ་ཚོ་ལ་ད་ཁ་ལ་དགོངས་འཆར་འདི་ལེན་འདི་ང་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད་ར། དགོངས་འཆར་ལེན་འདི། འདི་ལ་ཕར་ཡང་རབ་དང་རིམ་པ་བྱས་ང་ཚོ་ལས་གཞི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ལབ་འདི་མ་འོངས་པའི་ང་ཚོ་WhatsApp གུ་རུབ་ནང་ལ་ཨ་ནི་ཁ་ལ་གསལ་བཤད་བྱེད་དགོས་ལབ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་འདི་ན་མཉམ་ཞུགས་བྱེད་པ་ལ་ཐུགས་རྗེ་གནང་། ཆུ་ཚོད་1་འདི་དངོས་གནས་རྩ་ཆེན་པོ་རེད། རྣམ་པ་ཚོ་འདི་ནང་ལ་དངོས་གནས་ཀྱི་ཁ་ལ་ད་དངོས་གནས་ད་གལ་ཆེ་དོན་ཆེ་བརྩིས་ནས་འདི་ནང་ལ་ཕེབས་པ་ལ་ནི་སྙིང་ཐག་པ་ནས་ཨ་ནི་ང་རང་ཚོགས་པའི་གི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་འདི་ལ་རྒན་ལགས་མང་པོ་ཞེ་པོ་ཅིག་ཕེབས་ཤག་ན་ང་ཚོ་དེ་འདྲའི་རེ་བ་འདི་མང་པོ་ཕེབས་ཀྱི་རེད་བསམ་ཡོད་མ་སོང་། ཨ་ནི་མཉམ་ཞུགས་དཔེ་ཡག་པོ་གནང་ཤག་ཨ་ནི་མུ་མཐུད་ནས་རྒན་ལགས་རྣམ་པ་ཚོ་རྗེས་མ་གི་ཚོགས་འདུ་ནང་ལ་མུ་མཐུད་ནས་མཉམ་ཞུགས་གནང་རོགས་བྱེད་ཀྱི་ལ། ང་ཚོས་ཀྱི་གང་དྲག་དྲག་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཚང་མ་ལ་ཐུགས་རྗེ་གནང་། ཨ་ལས་ང་གཅིག་ཞུ་དྲན་པ་བརྗེད་ཤག་ད་ལྟ་འདི་ང་ཚོ་གི་སྤྱིར་བཏང་ང་ཚོ་མི་ཊིང་རེ་རེ་ཚར་བ་རྗེས་ལ་ཡང་ང་ཚོ་Google Form ནང་ལོགས་ལ་ཕིཌ་བེག་ལབ་ར། རྣམ་པ་ཚོ་ལ་དགོངས་འཆར་གང་ཡིན་ཟེར་ན། དགོངས་འཆར་མི་རེ་རེ་ལ་ཆུ་ཚོད་1་ནང་ཚང་མ་ཡོང་གི་མི་འདུག་ད་ནང་བཞིན་གྱི་ད་ང་ཚོ་ཚོགས་ཁག་ཚོགས་ཁག་བཟོས་ནས་པས་ནི་ཡང་ཚོགས་ཁག་རེ་རེ་ཞུས་ད་ལ་ན་ཡང་ཚང་མ་དྲ་རྒྱ་དང་དེ་འདྲས་ཅིག་དཀའ་ངལ་རབ་དང་རིམ་པ་འཕྲད་དུས་འོ་དོ་ཡང་ཚང་མ་ཡོང་གི་མི་འདུག་བྱས་ཙང་ང་མི་ངོ་རེ་ངོ་རེ་ལ་མི་འདས། ང་ཚོ་གི་ཚོགས་འདུ་དེ་གང་འདྲས་ཅིག་ཚར་ཚར་བའི་རྗེས་ལ་ཡང་ཨ་ནི་Google Forms ལབ་ར། Google Form ནང་ལོགས་ལ་ཨ་ནི་ཚང་མ་གི་དགོངས་འཆར་དང་དེ་འདྲས་ཅིག་ར་ཕིཌ་བེག་ཅིག་དེ་འདྲས་ཅིག་ང་ཚོས་ཀྱི་དྲི་བ་དྲིས་ལན་ཁ་ཤས་ཤིག་བསྐུར་གྱི་རེད། འདི་ང་ཚོས་ལིང་ཀི་འདི་WhatsApp ནང་བཏང་གི་རེད། WhatsApp ནང་རྣམ་པ་ཚོ་སྐུ་མཁྱེན་འདི་ག་རེ་ ང་རང་ཚོའི་གི་དེ་ལ་ཕིཌ་བེག་དེ་ལ་མཉམ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། གང་ཡིན་ཟེར་ན། ཁྱོད་རང་ཚོའི་གི་ཕིཌ་བེག་དགོངས་འཆར་སྤྲད་པ་ནང་བཞིན་གྱི་ང་ཚོ་འདི་ལ་དཔག་པའི་ནི་ལས་གཞི་ག་རེ་ག་རེ་བྱེད་དགོས་འདུག་མ་འོངས་པར་ར། མ་འོངས་པ་ང་ཚོ་ལས་གཞི་ག་རེ་ག་རེ་བྱེད་དགོས་འདུག་ད་ག་ནང་བཞིན་དགེ་རྒན་འདི་ཚོ་ལ་མཐུན་འགྱུར་ག་རེ་སྦྱར་དགོས་འདུག་ར། དངོས་ཡོད་གནས་ཚུལ་ད་ད་ལྟ་མང་ཆེ་དངོས་ཡོད་གནས་ཚུལ་འདི་ག་རེ་འདུག་ལབ་ན་དགོན་པ་ནང་མང་ཆེ་ད་སློབ་ཕྲུག་མི་རིགས་འདྲ་མི་འདྲ་ཡོད་དུས་འོ་ད་རྒན་ལགས་རྣམ་པ་ཚོ་ལ་སློབ་ཕྲུག་འབྲེལ་བ་བྱེད་དཀའ་ངལ་ཆེན་པོ་ཆགས་ཡོད་འདུག་བ། ད་ངས་ད་ལྟ་ང་རང་ལ་ཚོར་བ་དེ་འདྲའི་རོ་ཤུགས་ཆེན་པོ་རོ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ཕིཌ་བེག་དེ་ལ་ལིང་བསྐུར་གྱི་ར། ལིང་དེ་ཨ་ནི་གལ་སྲིད་མ་ཤེས་པ་ཡིན་ན་ཨ་ནི་ངེད་ཀྱི་རྗེས་ལ་Google Forms རྒྱག་སྟངས་ག་འདྲ་ག་འདྲ་ཡོད་མེད་འདི་ངེད་ཀྱི་བི་ཌི་ཡོ་རོ་བཟོས་ནས་རྣམ་པ་ཚོ་ལ་བསྐུར་ཡོང་གོ། ཝ་ཊི་སེབ་རྗེས་ལ་ང་ཚོ་ཁི་རི་ཨེཊ་བྱས་ཡོད་ར། རྣམ་པ་ཚོ་དེ་གཟིགས་ཀྱི་གཟིགས་ཀྱི་གནང་ར། གལ་སྲིད་དེ་འདྲ་ལ་ཡང་དོགས་པ་ཡོད་པ་ཡིན་ན་ཡང་Google Form རྒྱག་སྟངས་མ་ཤེས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒན་ལགས་རྣམ་པ་ཚོ་ཡང་དགེ་རྒན་འཕྲུལ་ཆས་ཤེས་མཁན་ལ་སྐད་ཆ་དྲི་རོགས་བྱོས། ཕན་ཚུན་བར་བཀའ་འདྲི་རུ་གནང་རོགས་གྱིས། དེ་མིན་ཨ་ནི་ཡང་ང་རང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་བྱས་ནས་འགྲིག་རྒན་ལགས་ང་ཚོ་ཤེས་ཀྱི་མེད་ལབ་པ་ཡིན་ན་ང་ཚོ་བརྙན་ཐུང་དེ་བླུག་གི་རེད་བ། ང་ཚོ་ཡང་འདི་དྲ་ཐོག་ན་འགྲོ་གི་འགྲོ་གི་བྱས་ནས་ཡང་ང་ཚོ་ཡང་ཁྲིད་བཞག་ར། ཨ་ནི་འདི་ཕིཌ་བེག་འདི་ཡིན་གཅིག་མིན་གཅིག་ཨ་ནི་འགེངས་ཤོག་འདི་འགེངས་རོགས་གནང་ལ་ཞུ། ལགས་སོ། ལགས་སོ། རྣམ་པ་ཚོ་ཨ་ནི་ཚང་མ་མཉམ་ཞུགས་བྱས་པ་ལ་ཐུགས་རྗེ་ཆེ། ཀརྨ་ལགས་ལགས་ཅིག་ཞུ་ཡིན་ན། ལགས་སོ། ཨ་ནི་ད་རང་ཡིན་རྣམ་པ་ཚོ་མཉམ་ཞུགས་གནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྒན་ལགས་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་སེམས་པ་དཔེ་དགའ་བོ་བྱུང་། ཨ་ནི་མུ་མཐུད་ནས་ང་ཚོ་ཚོགས་འདུ་ག་དུས་ཚོགས་ནས་མུ་མཐུད་ནས་ང་ཚོ་ལ་དེ་ཚོགས་འདུ་ནང་ལོགས་ལ་མཉམ་ཞུགས་གནང་རོགས་གྱིས། ཨ་ནི་དེ་མཉམ་དུ་ལ་ང་ཚོ་ད་ལྟ་WhatsApp group ཅིག་བཟོས་བྱས་དེ་ནང་ལོགས་ལ་གསལ་བསྒྲགས་དེ་ཚོ་ཚང་མ་དེ་ནང་ལོགས་ལ་བཏང་གི་ཡིན། ངའི་ནམ་བར་དེ་མེད་པ་ཡིན་ན་ད་ལྟ་ངས་ཅེཊ་ནང་ལ་བཏང་བཞག་ཡོད། འདི་མཉམ་དུ་ཁ་སང་གསལ་བསྒྲགས་ཀྱི་ནང་ལོགས་ནམ་བར་བརྗོད་རེད། དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་ནམ་བར་རང་རེད། འདི་ནང་ལོགས་ལ་འབྲེལ་བ་གནང་ན་འགྲིག་གི་རེད། ང་ཚོ་གི་གུ་རུབ་ནང་ལོགས་ལ་ཨ་ནི་འཛུལ་ཞུགས་བྱེད་རོགས་བྱེད། ཐུགས་རྗེ་གནང་། ལགས་སོ། རྣམ་པ་ཚོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་གོ། ཐུགས་རྗེ་གནང་། ལགས་སོ། རྣམ་པ་ཚང་མ་ལ། ཐུགས་རྗེ་གནང་། མུ་མཐུད་ནས་ཞུགས་ནས་བསམ་འཆར་བཤད་རེས་ཡོད་ན་འགྲིག་གི་ཡོད་རེད་ར། འགྲིག་རེད་འགྲིག་རེད་འགྲིག་རེད། འོ་དེ་འོ་དེ། ཁྱེད་རང་ཚོ་དེ་ཡོད་སོང་ན་ཁྱེད་རྣམ་པ་གཞན་དང་། གསུང་ཡ་ཡོད་ན་རྒན་ལགས་གཅིག་གསུང་ཡ་ཡོད་ན་བསམ་འཆར་དེ་འདྲ། སྐར་མ་4་ལྷག་ཤག་ད་ལྟ་སྐར་མ་4་འདུག་སྐར་མ་4་ལྷག་ཤག་ན། བསམ་འཆར་གསུང་ཡ་ཁྱེད་ཡོད་ན་གཞན་པ། ད་ལྟ་འགོ་ཁྲིད་ལ་ཁྱེད་རང་གི་འདི་སྐོར་ལ། འགོ་ཁྲིད་ལ་ཁྱེད་རང་གི་འདི་སྐོར་ལ་བསམ་འཆར་ཅིག་གསུངས་ན་ཁྱེད་རང་གི་ཉམས་མྱོང་དང་། ད་ལྟ་འདི་དཀའ་ངལ་འཕྲད་ཀྱི་འདུག་ལ། སྐད་རིགས་ཀྱི་མི་འདྲ་བའི་དཀའ་ངལ་འཕྲད་ཀྱི་འདུག་དེ་ལ་ཐབས་ལམ་ཁྱེད་རང་ལ་དམིགས་བསལ་ཐབས་ལམ་དེ་འདྲ་ཡོད་ན་ལ། འདི་དྲི་བ་ཞུ་དགོས་དྲན་སོང་། ཨ་ལས་ལགས་སོ། འདི་ད་ལྟ་ང་ཚོ་དབྱིན་ཇི་ནང་ལབ་ན་language integrated ལབ་ར། ང་ཚོ་language integrated ལབ་དུས་གོ་དོ་སྤྱིར་བཏང་འདི་ང་ཚོ་བཙན་བྱོལ་བ་གཅིག་པུ་མ་རེད། སྤྱིར་བཏང་ང་ཚོ་དེ་ལ་དམིགས་བསལ་གྱི་ད་རེ་ཕིའུ་ཇི་ལབ་ན་བཙན་བྱོལ་བ་འགྲོ་དེ་འདྲ་རྒྱལ་ཁབ་འདྲ་མི་འདྲ་ལ་མང་པོ་ཞིག་ཡོང་གི་ཡོད་རེད། རྒན་ལགས་རྣམ་པ་ཚོ་གི་ཡང་དེ་འདྲའི་ཐོག་ལ་ཡང་ང་ཚོ་གི་ཐབས་ལམ་ལབ་ན་དཔེ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་ལ་ག་རེ་ལྟ་དགོས་ལབ་ན་ཐབས་ལམ་ལབ་དེ་ཚང་མ་ཡོང་མ་རེད། ལོ་ཚད་ལ་དཔག་པའི་ད་ད་ནང་བཞིན་སྤུ་གུ་གི་སེམས་ཁམས་ལ་དཔག་པའི་ཡང་ང་ཚོ་གི་ཐབས་ལམ་ག་རེ་བསྐྲུན་དགོས་འདུག་རེད་བ། ད་ནང་བཞིན་གྱི་ཡང་དེང་སང་དུས་ཚོད་ཡང་གལ་སྲིད་རྒྱལ་ཁབ་ད་སོ་སོ་ལ་ཡང་དགོན་པའི་ནང་ལོགས་ལ་ཡང་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་ཡང་བརྙན་ཐུང་འཕྲུལ་ཆས་དེ་འདྲ་བཏོན་ནས་ཡང་འཕྲུལ་ཆས་ཀྱི་བརྒྱུད་ནས་ཡང་ང་ཚོ་ག་རེ་ཐབས་ལམ་མང་པོ་ཞིག་བཏོན་ཡོད་རེད། ད་སྔོན་མ་ཡིན་ན་ང་ཚོ་འཕྲུལ་ཆས་ལབ་དུས་འོ་དུ་རྒན་ལགས་དེ་ཚོ་མང་ཆེ་ག་ལབ་ན། ང་ཚོ་གི་བརྙན་ཐུང་འཕྲུལ་ཆས་གཅིག་པོ་བཏོན་མིག་སྟོན་འགྲོ་ཡ་མིག་སྟོན་འགྲོ་ཡ་པྲོ་ཇེག་ཊར་ལ་བཏོན་བི་ཌི་ཡོ་རོ་བཏོན་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་མ་ཡིན་པ་དེང་སང་ང་ཚོ་གི་AI ཊུལ་དཔེ་མང་པོ་རོ་སླེབས་ཡོད་རེད། ད་ནང་བཞིན་གྱི་artificial intelligence ལབ་ཡོད་རེད་བ། དེ་ཚོ་གི་ཡང་ག་རེ་སྤུ་གུ་མཉམ་དུ་མཉམ་ཞུགས་བྱས་རང་སྤུ་གུ་རང་གིས་བྱས་ཡོད་རྒྱུ་དགེ་རྒན་ཡང་བྱས་ཡོད་རྒྱུ་དེ་འདྲས་ཀྱི་ཡང་འཕྲུལ་ཆས་གསར་བ་དེ་འདྲས་སླེབས་ཡོད་རེད། ད་དེ་ཡང་གཞི་རྩ་དེ་ཡང་རྒྱབ་ལྗོངས་དེ་ག་རེ་ཆགས་ཀྱི་ཡོད་ལབ་ན་དབྱིན་ཇི་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་ཁ་ཐུག་དྲ་ཐོག་ནས་དེ་འདྲས་རེད་ལབ་ན་ཡང་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་འདྲ་ཡོད་དུས་ང་ཚོ་དགོན་པ་རང་ལ་དམིགས་སུ་བཀར་ནས་ད་ང་ཚོ་ཡང་ལས་གཞི་གཅིག་འདི་ཡོད། ད་ང་ཚོ་AI ཊུལ་བྱས་ད་ནས་གློག་ཀླད་བརྒྱུད་ནས་ཡང་ཁྲིད་ཐབས་བྱས་འབྱོར་ར། དེ་འདྲའི་སྒང་ལ་ཡང་འབད་བརྩོན་བྱེད་ཀྱི་ཡིན། གལ་སྲིད་ཡང་ལུང་པ་ཡང་དགོན་པ་ཁ་ཤས་ཡང་མཐུན་རྐྱེན་དེ་ཟེར་གཞན་པ་འགྲོ་ཡོད་པ་ཡིན་ན་ཡང་ང་ཚོ་འདི་ལ་དཔག་ཡང་ང་ཚོ་གི་བྱེད་སྒོ་རྣམ་གཞག་མང་པོ་རུ་བསྟན་ཡོད་སྤུ་གུ་ལ་ར་བ། ང་ཚོ་དཔེར་ན་བྱས་ན་ད་ང་ངོ་སྤྲོད་ཞུ་ཡས་པའི་དྲན་པ་བརྗེད་ཤག་ང་དེ་ཡང་ད་ས་རཱ་གི་གཙོ་བོ་སློབ་ཁྲིད་ཐབས་ལམ་གྱི་དགེ་རྒན་ཅིག་ཡིན། ང་ཚོ་ན་སྤྱིར་བཏང་ཁྲིད་ཐབས་ལ་ཐབས་ལམ་འདི་རེད་ལབ་ཅིག་གསུང་ང་ཡོད་ད་ཁ་ལ་འདི་ཡོད་མ་རེད། སྤྱིར་བཏང་ཡང་ཐབས་ལམ་རབ་དང་རིམ་པ་མང་པོ་ཡོད། འདི་སོ་སོ་གི་གཙོ་བོ་དེ་སློབ་མའི་གི་མོས་པ་དང་ཁམས་ལ་དཔག་པའི་ང་ཚོ་མཐུན་པ་ནང་བཞིན་གྱི་ཨ་ནི་ཡང་ཁྲིད་ཐབས་ཅིག་ཁྲིད་ཡོད་ར། འདི་རང་ཡོང་གི་རེད་ལབ་དེ་ང་ཚོ་ཏན་ཏན་བཤད་རོགས་ཡོད་མ་རེད། སྤྱིར་བཏང་ང་ཚོ་ལས་གཞི་འདི་ནང་ལ་ཐབས་ལམ་ང་གཅིག་པོ་ཙམ་མ་ཡིན་པ་ཡང་ང་ཚོ་ཡི་ཁྱད་ལས་པ་མང་པོ་ཅིག་གདན་འདྲེན་ཞུས་བྱས་ནས་མཚམས་རེ་ཡང་ཁྱད་ལས་པ་ཁོ་རང་ཚོ་གིས་ཡང་ཁྲིད་གནང་གི་རེད། བྱས་ཙང་ང་ཚོ་གི་དེ་རིང་ དམིགས་ཡུལ་གཙོ་བོ་དེ་ག་ལབ་ན་རྒན་ལགས་རྣམ་པ་ཚོ་གི་དགོངས་འཆར་ཡོད་པ་ཡིན་ན་འདི་ལ་ཕར་ཡང་ང་ཚོ་གི་ཡང་ཁྱད་ལས་པ་དང་ད་ག་ནང་བཞིན་གྱི་མཁས་དབང་ག་རེ་ག་རེ་གདན་འདྲེན་ཞུ་དགོས་འདུག་འདི་ལ་ཕར་ཡང་ང་ཚོ་མཐུན་འགྱུར་སྦྱར་ཡས་ཀྱི་ཁྱད་པར་འདུག་བྱས་ཙང་ང་ཚོ་ད་ལན་འདི་དགོངས་འཆར་རང་སྒྲུབ་པའི་ཆེད་ང་རང་ཚོ་གི་ལས་གཞི་འདི་ངོ་སྤྲོད་རོགས་ཅིག་བྱེད་ན་རོགས་བསམ་སོང་རྒན་ལགས། ཕལ་ཆེར་རྒན་ལགས་ཐུགས་ཕན་གསོས་ཡའི་རེ་བ་ཡོད། ལན་འདི་ཏག་ཏག་འགྲིག་སོང་རྒན་ལགས། ལགས་དཔེ་ཡག་པོ་བཀའ་དྲིན་ཆེ། ལགས་སོ། ལགས་སོ་རྒན་ལགས། ལགས་སོ། ཨ་ནི་དྲི་བ་ཡང་ཡོད་ཅིག་འདུག་ལགས་སོ། གོ་མ་སོང་ན། ཨ་ནི་ཁྱེད་རྣམ་པ་ད་སྤྱིར་བཏང་གི་ཚོགས་པ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱིས་ང་ཚོ་ཁྱེད་རྣམ་པ་ལ་གསོལ་འདེབས་ཞུས་སོང་ན། ཁྱེད་རྣམ་པ་གིས་ད་འདི་འདྲའི་གང་ཟག་སྒེར་ནང་ཚུར་ཕེབས་ནས་ཨ་ནི་དགོན་པ་འདི་འདྲ་ལ་དགེ་རྒན་གྱི་ཟབ་སྦྱོང་འདི་འདྲ་གནང་ཡས་འདི་འདྲ་འཆར་གཞི་འདི་འདྲ་ཡོད་ན་ཟེར། ཨ་ལས། ད་ག་རང་རེད། ང་ཚོ་གི་ལས་གཞི་འདི་ད་ག་རང་རེད། གང་ཡིན་ཟེར་ན་ང་ཚོས་སྤྱིར་བཏང་ཟབ་སྦྱོང་དྲ་ཐོག་ལ་གཅིག་པོ་ཙམ་མ་ཡིན་པར་རོ། དགོན་པ་ཁོ་རང་ལ་དངོས་སུ་ཕར་འགྲོ་ནས་རོ། དགོན་པ་གི་དཀའ་ངལ་འདུག་ད་རྒན་ལགས་འདི་ཚོ་ག་འདྲས་ཁྲིད་ཀྱི་འདུག་རོ། དང་པོ་ང་ཚོ་འདི་རེད། ཨོབ་ཛར་ཝེ་ཤན་རེད་ར། རྒན་ལགས་འདི་ཚོ་ག་འདྲས་ཁྲིད་ཀྱི་འདུག་དགོན་པའི་ནང་ལ། ད་ཁྱེད་རང་ཚོ་དཀའ་ངལ་ཞུ་དགོས་ར། ཡང་དཀའ་ངལ་འདི་ག་འདྲས་ཆགས་འདུག་དང་པོ་རྒྱུ་འདི་ཧ་གོ་ཡ་གལ་ཆེན་པོ་རོ། དཀའ་ངལ་རྒྱུ་རྐྱེན་རྒྱུ་འདི་ཡག་པོ་ཧ་གོ་ན་ཨ་ནི་རྐྱེན་ག་རེ་ག་རེ་རེད་དོ། འདི་ལ་ཕར་ཡང་ང་ཚོས་ཐབས་ལམ་ག་རེ་བསྐྲུན་དགོས་འདུག་ད་ག་ནང་བཞིན་དགེ་རྒན་ལ་མཐུན་འགྱུར་ག་རེ་བྱ་དགོས་འདུག་རོ། དེ་འདྲས་ཅིག་ང་ཚོ་ཅིག་ཕར་རང་ཨོན་ཕིལ་ཌི་ཨེག་སི་པི་རི་ཡན་སི་ལབ་ང་ཚོ་འདི་ལབ་ན་ཕར་རང་ལ་འགྲོ་ནས་ཡ་ནི་ཉམས་མྱོང་ཅིག་དེ་བསགས་པ་ཡིན་ན་རྒན་ལགས་རྣམ་པ་ཚོ་ལ་མཐུན་འགྱུར་ག་རེ་སྦྱར་དགོས་འདུག་དེ་འདྲས་ཅིག་ང་ཚོ་ལ་དགོངས་འཆར་སླེབས་རོ། གཞན་དག་རྒན་ལགས་རྣམ་པ་ཚོས་དགོངས་འཆར་མང་པོ་ཞིག་ད་བཏོན་གྱི་རེད་དེ། ཚང་མ་འགྲུབ་པས་ད་ཡོང་ཐུབ་ཡོད་ལ་དེ་ང་ཚོ་ཕལ་ཆེར་དཀའ་ལས་ཁག་པོ་རེད། བྱས་ཙང་ང་ཚོ་ཕར་དགོན་པ་དངོས་སུ་བཅར་བ་ཡིན་ན་དངོས་གནས་ཀྱི་རྒན་ལགས་དེ་ཚོ་དཀའ་ངལ་ག་རེ་འཕྲད་འདུག་མྱོང་བ་ག་རེ་འཕྲད་འདུག་ད་ག་ནང་བཞིན་སློབ་མའི་གི་མྱོང་བ་ག་རེ་རེད་འདུག་དེ་ཚོ་རྟོག་ཞིབ་ཡག་པོ་ཅིག་བྱེད་དགོས། ད་འདི་སྤྱིར་བཏང་ལས་སླ་པོ་མ་རེད། ལས་གཞི་འདི་ཡ། ང་ཚོ་ཕར་ལ་འགྲོ་དགོན་པའི་ཁ་ཡི་གནས་སྟངས་ཚང་མ་རྒྱུས་ལོན་ཡག་པོ་ཅིག་ཧ་གོ། འདི་ལ་ཕར་ང་ཚོ་གི་མཐུན་འགྱུར་ག་རེ་སྦྱར་འདུག་ད་ག་ནང་བཞིན་མཐུན་འགྱུར་སྦྱར་བ་ཙམ་གྱིས་འགྲིག་གི་མ་རེད། ཡང་མཐུན་འགྱུར་འདི་དངོས་གནས་ཀྱི་ཕན་ཐོགས་ཀྱི་འདུག་མི་འདུག་ལས་སྦྱོར་བ། རྣམ་པ་ཚོ་ལ་སྦྱངས་འབྲས་ལ་ཕན་ཐོགས་ཀྱི་འདུག་མི་འདུག་མ་འོངས་པ་ལ་ཁྲིད་ཐབས་ལ་ཡིན་ནའི་རེད། ཕྲུ་གུ་ཡི་འབྲེལ་ལམ་ཐོག་ནས་ཡིན་ནའི་ར་ཕན་ཐོགས་ཀྱི་ཡོད་ན། ཨ་ནི་ཡང་རྣམ་པ་ཚོས་དེ་ག་ལ་འོ་ད་ང་ཚོས་ཀྱི་ཐབས་ལམ་སྤྲད་པ་ནང་བཞིན་གྱི་ཡང་རྒན་ལགས་རྣམ་པ་ཚོ་ཡང་དགོངས་འཆར་ཞུ་ཡས་རེད་ད། གང་ལྟར་ང་ཚོ་མུ་མཐུད་ནས་འབྲེལ་བ་ཉར་བསྡད་རེད། ག་འདྲས་འགྲོ་འདུག་དངོས་གནས་ཕན་ཐོགས་འདུག་གལ་སྲིད་ཕན་མ་ཐོགས་ན་ཡང་འདི་ལ་ཕར་ཡང་ང་ཚོས་ཀྱི་ཡང་མཐུན་འགྱུར་ག་རེ་སྦྱར་དགོས་འདུག་ལས་སྦྱོར་ར་དེ་འདྲས་ཞིག་ཡོང་གི་རེད། ལགས། ཨ་ནི་ཡང་རྒན་རྣམ་གྲོལ་ལགས་གསུངས་པ་ནང་བཞིན་ང་ཚོས་ཉམས་ཞིབ་བྱས་ཚར་བའི་རྗེས་ལ་ང་ཚོའི་དགོན་པ་ཁག་རང་ཁོ་རང་རང་ཕྱིན་རྗེས་ཨ་ནི་ཉི་མ་ཁ་ཤས་རིང་ལ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཟབ་སྦྱོང་སྤྲད་རྒན་ལགས་རྣམ་པ་མཉམ་དུ་ཐུག་ཟབ་སྦྱོང་དེ་ཡང་ང་ཚོས་ཉི་མ་ཉིན་གང་ཐུག་ད་མ་རེད་ར། ད་ཆུ་ཚོད་ཁ་ཤས་ཅིག་རྒན་ལགས་མཉམ་དུ་ལ་ཐུག་བྱས་རྒན་ལགས་རྣམ་པ་མཉམ་ཐུག་བྱས་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ད་བརྗོད་གཞི་ལོགས་ཀ་ལོགས་ཀ་དེ་འདྲ་སྤྲད་བྱས་མཉམ་དུ་ལ་ཨ་ནི་འཛིན་ཁང་ནང་ལོགས་ལ་དངོས་སུ་ལག་བསྟར་བྱེད་ཀྱི་འདི་ག་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། རྗེས་ལ་ཟབ་སྦྱོང་ཚར་ཚར་རྗེས་ལ་ཡང་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་ཡང་འགོ་ནས་ཟླ་བ་བཞི་ལྔ་གི་རྒྱབ་ལོགས་ལ་འགོ་ནས་ཡང་དགོན་པ་དེ་ལ་ལོག་ཕྱིན་བྱས་ཡང་དེ་སྔོན་གྱི་ཟབ་སྦྱོང་གི་ཕན་ཐོགས་ཡག་པོ་ག་འདྲས་ཐོབ་འདུག་ཐོབ་མི་འདུག་དེ་གང་དུ་ནས་བརྟག་ཞིབ་བྱས་ཡང་མུ་མཐུད་ནས་ང་ཚོས་ཀྱི་ཟབ་སྦྱོང་སྤྲད་ཀྱི་དེ་ཡོད་རེད། སྤྱིར་བཏང་ང་ཚོ་འདི་རྟོག་ཞིབ་འདི་ཡང་འདི་འདི་འདྲས་མ་རེད། ཁྲིད་ཙམ་གྱི་ཡང་ཁྲིད་ནས་ད་ཚར་སོང་། ང་རང་ཚོ་ལས་ཀ་ཚར་སོང་ལ་འདི་འདྲས་ལོག་འགྲོ་ཡ་འདི་འདྲས་གང་ཡང་མ་རེད། འདི་སྤྱིར་བཏང་གང་ལྟར་ང་རང་ཚོ་གི་འདི་ལས་གཞི་འདི་ག་ལབ་ན་ཨིན་ཇི་ལ་ལབ་ན་རི་སར་ཆི་འདྲ་བོ་རེད་ད། ཁྱོད་རང་ཚོ་ལ་འདི་བྱས་ད་ག་ལབ་རེད། ཉམས་ཞིབ་བྱེད་དེར་ད་འདི་དངོས་གནས་ཀྱི་ལོ་ག་ཚོད་ལ་ཕན་ཐོགས་འདུག་ར་བ། རྣམ་པ་ཚོ་གི་ལོ་གཅིག་གཉིས་དེ་འདྲས་གཅིག་པོ་ཙམ་ལ་ཡང་ལོ་ག་ཚོད་བར་དུ་ཕན་ཐོགས་འདུག་ར། ཨ་ནི་འདི་གི་མྱུར་ཚད་འདི་ག་ཚོད་ཡོད་མེད། དགེ་རྒན་ཁྲིད་ཐབས་དང་དེ་འདྲའི་ཐོག་ལ་མྱུར་ཚད་དེ་ག་འདྲ་ཡོད་མེད། ང་ཚོ་ལ་ཉམས་ཞིབ་བྱེད་ཀྱི་ཡང་གོ་སྐབས་ཅིག་རེད། རྣམ་པ་ཚོ་ཡིན་ནའི་འདི་སྒང་ལ་ཡང་དོ་སྣང་རོགས་ཅིག་གསར་པ་མང་པོ་ཅིག་རག་གི་རེད་བསམ་གྱི་འདུག་རྒན་ལགས་ཁྱོད་ཚོ་ལ་ར། ཐུགས་ཕན་གསོས་ཡ་རེ་བ་རོགས་ཅིག་ང་ཚོ་གི་ད་ག་རང་འབད་བརྩོན་བྱེད་རྒྱུ་རྒན་ལགས་དེ་ཚོ་ལ་ར། ལགས་སོ། ཨ་ནི་ང་ཆུ་ཚོད་བརྒྱད་པ་ཟིན་ཟེར་བ། ཨ་ནི་རྣམ་པ་ཚོ་ཨ་ནི་མ་འོངས་པ་རྗེས་མ་གི་ཚོགས་འདུ་ལ་བཅར་བའི་རེ་བ་ཡོད། ཨ་ནི་རྒན་བཀྲ་ཤིས་དོན་ལྡན་ལགས་ཀྱིས་དྲི་བ་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།